རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་སྤྱི་ཚོགས་ཚན་རིག་གི་རྒན་དབྱངས་མཚོ་ཡིན། ད་དེ་རིང་གི་ལེ་ཚན་དེའི་ནང་ལ་ཡང་ངས་སློབ་ཚན་ག་རེ་སྐོར་ལ་མར་འཆད་ཁྲིད་ཞུ་ཡ་ཡིན་ས་རེད། རྣམ་པ་ཚོ་གི་དཔེ་རིས་དེ་ལ་གཅིག་གཟིགས་གནང་དང་། དེ་ལ་རྒྱལ་པོ་གི་སྐུ་པར་ཡོད་པ་ཅིག་རེད་བ། ད་ག་ནང་བཞིན་དེ་ལ་ད་ལྟ་དེ་ཆོས་འཁོར་ཡོད་པ་ཅིག་བྱས། ད་ག་ནང་བཞིན་རྡོ་ཡི་སེང་གེ། རྡོ་ཡི་གི་ག་རེ་ཟ། དེ་ཀ་བ་དེའི་ཐོག་ལ་ཡ་ཨ་ནི་སེང་གེ་ཁ་སྤྲོད་བཞི་ཅན་ཡོད་པ་ཅིག་དེ་འདྲའི་གི་པར་དེ་གཟིགས་པ་ཙམ་གྱིས་ཨ་ནི་དེ་རིང་ངས་ཨ་ནི་རྒྱལ་པོ་ག་རེའི་སྐོར་ལ་ཡ་མར་འཆད་ཁྲིད་ཞུ་ཡ་ཡིན་པ་འདྲ་བོ་དོ། ཨོ། ད་དེ་རིང་ངེད་ཀྱིས་མར་ཨ་ནི་འཆད་ཁྲིད་ཞུ་ཡ་འདི། ལོ་རིམ་དྲུག་པའི་སྤྱི་ཚོགས་ཚན་རིག་གི་སློབ་ཚན་ད་ལྟ་རྒྱ་གར་གྱི་ལོ་རྒྱུས་ཡོད་རེད་བ། དེའི་ནང་ནས་ཨ་ནི་དམག་འཁྲུག་གི་ལས་སྤངས་པའི་ཆོས་རྒྱལ་མྱ་ངན་མེད་ཀྱི་སྐོར་ལ་ཡ། ད་ངས་མར་འཆད་ཁྲིད་ཞུ་ཡ་ད་ལྟ་རྒྱ་གར་གྱི་རྒྱལ་པོ་དེ་ཆོས་རྒྱལ་མྱ་ངན་མེད། ད་ཆོས་རྒྱལ་མྱ་ངན་མེད་དེ་ང་རང་ཚོ་གི་བོད་པའི་གི་ད་ལྟ་ནང་ཆོས་དང་ད་ག་ནང་བཞིན་གྱི་ཆོས་འབྱུང་གི་དེབ་དེ་ཚོ་ནང་ལོགས་ལ་ཨ་ནི་ཆོས་རྒྱལ་མྱ་ངན་མེད་འཁོད་ཡོད་རེད་བ། སྤྱིར་བཏང་རྒྱ་གར་ཁོ་རང་ཚོ་གི་ཨ་ནི་རྒྱ་གར་གྱི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་དེ་ཁོང་གི་མཚན་ལ་རྒྱལ་པོ་ཨ་ཤོ་ཀ་ཞུ་གི་རེད་བ། ཨོ། ཁོང་གི་སྐོར་ལ་ང་འདུག་སེ་མར་འཆད་ཁྲིད་ཞུ་གི་ཡིན། ད་དེ་རིང་འཆད་ཁྲིད་ཞུ་ཡ་དེ་སྤྱིར་ཨ་ནི་ཆོས་རྒྱལ་མྱ་ངན་མེད་ཁོང་གི་ད་མཛད་པ་འཕྲིན་ལས་དང་ཁོང་གི་ཨ་ནི་དམག་གི་སྐོར་ལ་རེད། ཁོང་གི་ཅིག་ཆོས་ཕྱོགས་ཀྱི་མཛད་རིམ་རེད། དེ་འདྲས་ད་གྲ་རྒྱས་པོ་ཞེ་པོ་ཅིག་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཅིག་རྒྱལ་རབས་འདི་ད་ད་ལྟ་འདི་རྒྱལ་རབས་སྨྲ་བ་རྣམས་ཀྱིས་འདི་ཐོག་ལ་ཡ་བཤད་ལུགས་བཤད་སྟངས་རེད། གྲ་རྒྱས་ལོས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ངས་གཙོ་བོ་དེ་རིང་མར་ཞུ་བ་དེ་ཨ་ནི་ལོ་རིམ་དྲུག་པའི་སྤྱི་ཚོགས་ཚན་རིག་གི་སློབ་དེབ་དང་ཨ་ནི་ལོ་རིམ་དྲུག་པའི་སློབ་མའི་གི་ལོ་ཚད་ལ་བབ་པ་ཅིག་མར་ཞུ་གི་ཡིན་ཞུ་ཡ་ཡིན། ཨོ། ད་བསླབ་གཞི་ཟེར་བ། ད་དེ་རིང་ངེད་ཀྱིས་མར་འཆད་ཁྲིད་བྱས་པའི་བརྒྱུད་ནས་གཙོ་བོ་ག་རེ་ག་རེ་ཤེས་ཐབས་བྱེད་ཀྱི་ཡིན་ཞུས་པ་ཡིན་ན། ཆོས་རྒྱལ་མྱ་ངན་མེད་དང་ཁོང་གི་རྒྱལ་རྒྱུད་ཀྱི་སྐོར་ང་ཚོས་མདོ་ཙམ་ཅིག་ཤེས་པ་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་ཨ་ནི་གོང་མའི་མངའ་ཐང་བསྐྱངས་ཚུལ་དང་ཨ་ནི་གྲོང་ཁྱེར་པཱ་ཏ་ལི་པུ་ཏྲ་གི་སྐོར་ལ་ཡ་འདུག་སེ་མར་མདོ་ཙམ་ཅིག་ང་ཚོས་ཤེས་ཐབས་བྱེད་ཀྱི་ཡིན། དེ་དང་མཚུངས་བྱས་ཨ་ནི་ཆོས་རྒྱལ་མྱ་ངན་མེད་ཁོང་གིས་ཨ་ནི་ཀ་ལིང་ག་ཡུལ་དུ་འདུག་སེ་དམག་དྲངས་ཚུལ་དང་ཨ་ནི་ཁོང་གིས་ཕྱིས་སུ་ད་ཁོ་རང་གིས་ཁོང་ཆོས་པ་ཆེན་པོ་ཞེ་པོ་ཅིག་ཆགས་རེད་བ། ཆོས་ཉམས་སུ་ལེན་མེད། ཆོས་ག་རེ་ག་རེ་ཉམས་སུ་ལེན་མེད་རེད་བ། ཨ་ནི་ཁོང་གིས་ད་འདི་ཆོས་ཀྱི་ཉམས་སུ་ལེན་པའི་སྐོར་དང་ཨ་ནི་ཁོང་གི་བཀའ་ཡིག་འདིའི་སྐོར་ལ་ཡང་ང་ཚོས་ཀྱིས་ཏོག་ཙམ་ཅིག་ཤེས་པ་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨོ། ད་རྣམ་པ་ཚོ་གིས་ད་ལྟ་རྒྱ་གར་གྱི་དངུལ་ལོ་བཀྲམ་འགྱེད་ཀྱི་ངོས་སུ་ད་ལྟ་སེང་གེ་ཁ་སྤྲོད་བཞི་ཅན་ཡོད་པ་ཅིག་གཟིགས་གནང་གི་འདུག་བ། ཨ་ནི་དེ་ཡང་ཨ་ནི་ད་ལྟ་རྒྱ་གར་གྱི་རྒྱལ་རྒྱུད་མོ་རི་ཡ་གི་རྒྱལ་རྒྱུད་ཀྱི་ནང་ལོགས་ནས་རྒྱལ་རྒྱུད་གསུམ་པ་འཛིན་མཁན་རྒྱལ་པོ་ཨ་ཤོ་ཀ་གིས་ཨ་ནི་རྒྱལ་རྒྱུད་འཛིན་པའི་སྐབས་སུ་ལ་འདུག་སེ་བྱུང་བ་ཞིག་རེད་བ། དེས་དེ་ཨ་ནི་ཕྱིས་སུ་རྒྱ་གར་གྱི་རྒྱལ་རྟགས་ཡང་ཆགས་པ་རེད། རེད་བ། ད་ག་ནང་བཞིན་གྱི་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་ཆོས་འཁོར། ད་དེ་ཆོས་འཁོར་དེ་ལ་ཕར་ཞུས་པ་ན་དྷརྨ་ཅཀྲ་ལབ་ཀྱི་འདུག་ད་ང་ཚོ་ཆོས་དེ་ཨ་ནི་དྷརྨ་བྱས། ཅཀྲ་ལབ་དེ་ད་ང་ཚོ་ལེགས་སྦྱར་ལྷ་ཡི་སྐད་ཐོག་ནས་འཁོར་ལོ་དེ་ལ་གོ་འགྲོ་གི་འདུག་སོང་ཙང་ད་ཆོས་འཁོར་དེ་ཡང་ཨ་ནི་དེང་སང་རྣམ་པ་ཚོ་ག་བ་ལ་མཇལ་ཡོད་རེད་ཞུས་པ་ན་རྒྱ་གར་གྱི་རྒྱལ་དར་གྱི་དབུས་ལ་མཇལ་ཡོད་རེད་བ། སོང་ཙང་ད་དེ་ག་དུས་ཆགས་པ་རེད་ཞུས་པ་ན་ཨ་ནི་ད་ལྟ་རྒྱ་གར་གྱི་རྒྱལ་རྒྱུད་ནང་ལོགས་ནས་མོ་རི་ཡ་རྒྱལ་རྒྱུད་ནང་ལོགས་ནས་རྒྱལ་པོ་ཨ་ཤོ་ཀའམ་ཆོས་རྒྱལ་མྱ་ངན་མེད་ཀྱི་རྒྱལ་སྲིད་བསྐྱངས་པའི་རྗེས་སུ་ཡང་ཨ་ནི་འདུག་སེ་བྱས། དེ་ཁོང་གི་མཛད་པ་འཕྲིན་ལས་དེ་ད་སྤྱིར་རྒྱ་གར་རྒྱལ་ཁབ་དང་ཨ་ནི་ཡང་སྒོས་ད་འཛམ་གླིང་སྤྱི་ལ་ཡ་མཚན་སྙན་གྲགས་ཆེན་པོ་རེད་བ། ཨ་ནི་རྒྱལ་ཕྲན་མངའ་ཐང་ཆེན་པོ་ཞེ་པོ་ཅིག་ཡིན་ཙང་ཨ་ནི་ཁོང་གི་སྐུ་མདུན་སུ་བྱུང་བ་གི་ད་ལྟ་ཆོས་འཁོར་དེ་ཨ་ནི་རྒྱ་གར་གྱི་རྒྱལ་དར་གྱི་དབུས་སུ་འདུག་སེ་བཟོས་གནང་བ་རེད་ཞུ་ཡ་ཡིན། ཨ་ཤོ་ཀ་ཟེར་བ། ད་དེ་རིང་ང་ཚོའི་གི་མར་འཆད་ཁྲིད་བྱེད་ཡ་གི་ཨ་ནི་དེ་གཙོ་བོ་དེ་ད་ག་རེ་སྒང་ལ་ཆགས་འདུག་ལབ་ན་ཨ་ནི་རྒྱལ་པོ་ཨ་ཤོ་ཀའམ་ཡང་ན་ཆོས་རྒྱལ་མྱ་ངན་མེད་ཟེར་བ། ད་འདི་ཆོས་རྒྱལ་མྱ་ངན་མེད་དེ་ང་རང་ཚོ་བོད་ཀྱི་ལོ་རྒྱུས་དང་ཨ་ནི་ཆོས་འབྱུང་གི་ནང་ལོགས་ལ་འདུག་སེ་ཨ་ཤོ་ཀ་གི་མཚན་ལ་ཆོས་རྒྱལ་མྱ་ངན་མེད་ཞེས་ཨ་ནི་འདུག་སེ་བྲིས་སྲོལ་ཡོད་རེད་བ། ཨོ། ད་རྒྱལ་པོ་ཨ་ཤོ་ཀ་འདྲ་བོ་མཚོན་པ་ཡིན་ན་ཨ་ནི་རྒྱ་གར་གྱི་ལོ་རྒྱུས་ནང་ལ་རེད་བ། ཆེས་སྙན་གྲགས་ཆེ་བའི་གི་ཨ་ནི་རྒྱལ་པོ་ཞིག་ཆགས་བསྡད་ཡོད་རེད་བ། ད་ཁོང་ཨ་ནི་ག་རེ་ཆགས་འདུག་ལབ་ན་ད་རྒྱ་གར་གྱི་རྒྱལ་རྒྱུད་ད་ལྟ་མོ་རི་ཡ་རྒྱལ་རྒྱུད་ཀྱི་ཨ་ནི་རྒྱལ་རྒྱུད་འཛིན་མཁན་ཨ་ནི་གསུམ་པ་དེ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ཁོང་གི་སྐུ་མདུན་སུ་ད་ཁོང་གི་ལོ་རྒྱུས་རེད། ད་ག་ནང་བཞིན་གྱི་ཁོང་གི་བཀའ་ཡིག་དང་ད་ག་ནང་བཞིན་གྱི་ད་ཆོས་དེ་ཚོ་མང་ཆེ་ག་བ་ལས་མཇལ་རྒྱུ་ཡོད་རེད་ཞུས་པ་ན། རྡོ་བརྐོས་ཐོག་ལ་རེད་བ། ཨ་ནི་རྡོ་དང་བྲག་ དེ་ཚོའི་གི་ངོས་ལ་ཡ་ཨ་ནི་ཁོང་གི་ད་བཀའ་དང་ཨ་ནི་ད་ག་ནང་བཞིན་གྱི་ད་ནང་ཆོས་དང་འབྲེལ་བའི་གི་ཨ་ནི་བཀའ་བསྟན་མང་པོ་ཞིག་ཨ་ནི་བྲག་ངོས་ལ་ཡོད་པ་སོང་ཙང་དེ་ཚོ་ལ་ཨ་ནི་ཨ་ཤོ་ཀའི་བཀའ་ཡིག་འམ་ཨ་ཤོ་ཀའི་རྡོ་རིང་ཡང་ན་ཨ་ཤོ་ཀའི་བཀའ་ཡིག་རྡོ་བརྐོས་ལབ་འདུག་སེ་དེང་སང་ཡང་ཨ་ནི་གནས་ཆེན་ཁག་ལ་འདུག་སེ་མཇལ་རྒྱུ་ཡོད་པ་ཅིག་རེད་བ། ད་ཨ་ཤོ་ཀ་གི་རྒྱལ་རྒྱུད་ཅིག་ཡོད་རེད་བ། དེ་ཨ་ནི་ག་ནས་བྱུང་བ་རེད་ཞུས་པ་ཡིན་ན། ཨ་ནི་ཨ་ཤོ་ཀའམ་ཆོས་རྒྱལ་མྱ་ངན་མེད་ཀྱིས་བསྐྱངས་པའི་གི་རྒྱལ་སྲིད་ཀྱི་མངའ་ཐང་ཆེན་པོ་འདི་ཨ་ནི་ལོ་ངོ་2300་ལྷག་གི་སྔོན་ལ་ཡ་ཁོང་གི་མེས་པོ་རེད་བ། ཨ་ནི་ཁོང་གི་ད་སྤོ་སྤོ་ལགས་ལ་ཞུ་རེད་བ། འོ་འདི་ཨ་ནི་རྒྱལ་པོ་ཟླ་བ་སྦས་པ། ད་ནི་ཅནྡྲ་གུཔྟ་མོ་རི་ཡ་ལབ་ཀྱི་འདུག་བ། ཁོང་གི་སྐུ་མདུན་ནས་བཙུགས་པ་ཞིག་རེད་བ། ཁོང་གིས་ཨ་ནི་ད་ལྟ་མོ་རི་ཡ་རྒྱལ་རྒྱུད་དེ་ཨ་ནི་ཁོང་གིས་བཙུགས་རྗེས་ད་ཁོང་ག་སྤྱིར་བཏང་མི་ག་འདྲ་ཞིག་ན་དཔེ་མི་སྲིད་དམག་གི་སྟོབས་ཤུགས་ཆེན་པོ། མངའ་ཐང་ད་ག་ནང་བཞིན་མཚན་སྙན་གྲགས་ཡོད་མཁན་ཞིག་སོང་ཙང་། ཁོང་གི་སྐབས་སུ་ཨ་ནི་རྒྱ་གར་གྱི་བྱང་ཕྱོགས་ཀྱི་ཨ་ནི་ས་ཆ་མང་ཆེ་བ་ཞིག་མངའ་འོག་ཏུ་བསྡུས་གནང་བ་རེད་བ། ཨ་ནི་ཁོང་གིས་མངའ་འོག་ཏུ་བསྡུས་བྱས་འདུག་སེ་རྒྱལ་སྲིད་བསྐྱངས། ཨ་ནི་ཅནྡྲ་གུཔྟ་མོ་རི་ཡ་ལབ་འདུག་སེ་རྒྱལ་རྒྱུད་དེ་དུ་གསར་བཙུགས་གནང་བ་རེད་བ། ཅནྡྲ་གུཔྟ་མོ་རི་ཡ་དེ་གསར་བཙུགས་གནང་བའི་རྗེས་སུ་འདུག་སེ་ད་རྒྱལ་རྒྱུད་མར་རིམ་པ་འཛིན་མཁན་དེ་རིམ་པ་གསུམ་པ་དེ་སུ་ཆགས་བསྡད་ཡོད་ལབ་ན་ཨ་ནི་ཨ་ཤོ་ཀ་རེད་བ། དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། རྒྱལ་རྒྱུད་རེད་བ། ད་ཁྱེད་རྣམ་པ་ཚོས་བྱས་ན་རྒྱལ་རྒྱུད་ལབ་ན་ག་འདྲ་ཞིག་ལ་ལབ་ཀྱི་ཡོད་རེད། ཨོ། ད་རྒྱལ་རྒྱུད་ལབ་ན་ག་འདྲ་ཞིག་ལ་ཟེར་དགོས་ལབ་ན། རྒྱལ་སྲིད་འཛིན་སྐྱོང་གི་ལས་དེ་ཁྱིམ་ཚང་གཅིག་གི་མི་རྒྱུད་ཀྱིས་རྒྱུན་འཛིན་བྱེད་པ་ལ་རྒྱལ་རྒྱུད་ཟེར། རེད་བ། ད་དེ་ག་རེ་གོ་བདེ་བོ་ལབ་ན། ཨ་ནི་རྒྱལ་ཁབ་ཅིག་གི་སྲིད་དབང་གི་དབང་ཆའམ་འཛིན་སྐྱོང་གི་འཛིན་སྐྱོང་དེ་སུས་བྱེད་དགོས་ལབ་ན། ཁྱིམ་ཚང་གཅིག་གི་མི་རྒྱུད་ཅིག་གིས་མར་རྒྱུད་པ་འཛིན་བསྡད་ཀྱི་ཡོད་རེད་བ། ད་དེ་ལ་ཨ་ནི་རྒྱལ་རྒྱུད། དེ་ཡང་ཁྱིམ་ཚང་གཅིག་རྒྱུད་པ་མར་འཛིན་ཡ་དེ་ཡང་ག་རེ་གི་རྒྱུད་པ་རེད། རྒྱལ་པོའི་གི་རྒྱུད་པ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་དེ་ལ་ང་ཚོ་རྒྱལ་རྒྱུད་ཟེར་གོ་བསྡད་ཀྱི་རེད་བ། ད་ངས་དཔེ་ཅིག་མར་དྲངས་པ་ཡིན་ན། ད་ལྟའི་ང་ཚོ་རྒྱལ་རྒྱུད་བཤད་བསྡད་ཡ་དེ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་རྒྱལ་རྒྱུད་དེ་ག་རེ་གི་རྒྱལ་རྒྱུད་ཆགས་ཀྱི་ཡོད་རེད། མོ་རི་ཡ་གི་རྒྱལ་རྒྱུད། མོ་རི་ཡ་ལབ་ན་སྤྱིར་བཏང་ང་ཚོ་རྨ་བྱ་ལ་གོ་གི་ཡོད་ར། རྨ་བྱའི་རྒྱལ་རྒྱུད་ལབ་ཀྱི་རེད་བ། སོང་ཙང་ད་ཟླ་བ་སྦས་པའམ་ཅནྡྲ་གུཔྟ་མོ་རི་ཡ། ཅནྡྲ་གུཔྟ་ཁོང་གིས་ཨ་ནི་མོ་རི་ཡ་གི་རྒྱལ་རྒྱུད་དེ་འདུག་བཙུགས་གནང་བ་རེད་བ། དེའི་རྒྱལ་རྒྱུད་དེ་བཙུགས་ཙང་དེའི་རྒྱལ་རྒྱུད་དེ་ཨ་ནི་སུས་ཀྱིས་འཛིན་སྐྱོང་བྱས། ད་ཁོང་གི་རྗེས་སུ་སུས་ཀྱིས་དབང་ཆ་དེ་ལེན་པ་རེད་ལབ་ན། ཁོ་རང་གི་བུ་བིན་དུ་ས་ར་གིས་མུ་མཐུད་ནས་ཨ་ནི་རྒྱལ་པོ་གནང་བ་རེད་བ། ད་བིན་དུ་ས་ར་ཁོང་གི་རྗེས་སུ་ཨ་ནི་དེའི་རྒྱལ་སྲིད་ཀྱི་སྲིད་དབང་དེ་སུས་ཀྱིས་ལེན་པ་རེད་ཞུ་བ་ཡིན་ན། ཡང་དེ་ཆོས་རྒྱལ་མྱ་ངན་མེད་འམ་རྒྱལ་པོ་ཨ་ཤོ་ཀ་རེད་བ། ཁོང་གིས་ཨ་ནི་སྲིད་དབང་དེ་གི་དབང་ཆ་ཆ་ཚང་ཅིག་ཁོང་གིས་བཞེས་བྱས་ཨ་ནི་རྒྱལ་ཁབ་དེ་གི་འཛིན་སྐྱོང་ཚང་མ་ཁོང་གིས་གནང་བ་རེད་བ། སོང་ཙང་ད་དེའི་རྒྱལ་རྒྱུད་དེ་རྒྱུད་པ་དེ་ག་འདྲ་ཆགས་སོང་། ག་འདྲ་ཆགས་སོང་། ཁྱིམ་ཚང་གཅིག་གི་ཨ་ནི་མི་རྒྱུད་གཅིག་གི་འདུག་སེ་རྒྱལ་ཁབ་གཅིག་གི་སྲིད་དབང་ཚང་མ་འདུག་སེ་དབང་ཆ་དེ་ལེན་བསྡད་ཀྱི་འདུག་བ། རེད་བ། ཅནྡྲ་གུཔྟ་མོ་རི་ཡ་ལབ་ནི་མོ་རི་ཡ་གི་རྒྱལ་རྒྱུད་དེ་བིན་དུ་ས་ར་མོ་རི་ཡ་ཆགས་ཀྱི་རེད་བ། བིན་དུ་ས་ར་གི་རྗེས་ལ་ཨ་ཤོ་ཀ་མོ་རི་ཡ། དེ་གི་རྒྱལ་རྒྱུད་དེ་ཁོ་རང་ཚོ་གི་མར་བུ་ཕྲུག་རེད་བ། མི་རྒྱུད་ཨ་ནི་འདུག་སེ་མར་རེས་མོས་བྱས་བྱས་ཨ་ནི་འཛིན་སྐྱོང་བྱས་ནས། རྒྱལ་ཁབ་ད་མདོར་བསྡུས་ནས་བཤད་ན། རྒྱལ་ཁབ་ཅིག་གི་རྒྱལ་སྲིད་ཀྱི་དབང་ཆ་དེ་ཨ་ནི་ཁྱིམ་ཚང་གཅིག་གི་རེད་བ། ཨ་ནི་མར་ཁྱིམ་ཚང་གཅིག་གི་མི་རྒྱུད་ཀྱིས་ཨ་ནི་རེས་མོས་བྱས་བྱས་དབང་ཆ་དེ་འཛིན་སྐྱོང་བྱེད་པ་དེ་ལ་ཨ་ནི་རྒྱལ་རྒྱུད་ཟེར་དགོས་རེད་ཞུ་ཡ་ཡིན། ཨོ་ད་ང་རང་ཚོ་གི་རྒྱ་གར་གྱི་ས་བཀྲའི་ངོས་ནས་ཨ་ནི་ག་རེ་ཤེས་ཐབས་བྱེད་ཀྱི་ཡིན་ལབ་ན། ད་མོ་རི་ཡའི་རྒྱལ་རྒྱུད་རེད་བ། གོང་དེ་འདྲའི་གི་རྒྱལ་རྒྱུད་མར་རིམ་པ་རིམ་པ་བྱུང་བའི་ནང་ལོགས་ནས་ད་གོང་མའི་གི་མངའ་ཐང་ཆེན་པོ་དེའི་གི་ཁོངས་སུ་ཨ་ནི་ས་ཆ་ག་རེ་ག་རེ་འདུས་འདུག་རེད་བ། དེ་ལྟ་གིན་ད་རེད་བ། དེ་ཡིན་དུས་ད་གོང་མའི་མངའ་ཐང་ཆེན་པོ་དེའི་ཁོངས་སུ་གཏོགས་པའི་ས་ཆ་གཙོ་བོ་གཅིག་ག་རེ་ཆགས་བསྡད་ཡོད་རེད་ཞུ་བ་ན། པཱ་ཏླི་པུ་ཏྲ་རེད་བ། དེ་དེང་སང་རྒྱ་གར་གྱི་འདི་རེད། བི་ཧར་གྱི་ཨ་ནི་རྒྱལ་ས་པཊ་ན་ཞུ་གི་འདུག་བ། དེ་ཆགས་བསྡད་ཡོད་རེད། དེ་བྱས་ཨ་ནི་གཅིག་ག་གི་ཆགས་པ་ལབ་ན། ཏག་ཤི་ལ་རེད་བ། དེ་ལ་ང་ཚོ་བོད་སྐད་ཐོག་ནས་རྡོ་ལྗོངས་ཞུ་གི་འདུག་བ། ཨ་ནི་གཞན་ཞིག་དེ་ག་གི་ཆགས་བསྡད་ཡོད་རེད་ཞུ་བ་ན་ཡུ་ཇེན་ལབ་ནི་རེད་བ། ད་གྲོང་ཁྱེར་ད་ལྟ་རྡོ་ལྗོངས་འདྲ་བོ་ཅིག་ཆ་མཚོན་པ་ན་ཨ་ནི་དེ་དབུས་ཨེ་ཤི་ཡ་དང་ཨ་ནི་ཨོ་ ནུབ་བྱང་ཕྱོགས་སུ་འདུག་སེ་ཡར་མར་ཨ་ནི་འགྲིམ་འགྲུལ་བྱེད་སའི་གི་ཨ་ནི་ལམ་ལྟ་བུ་ཞིག་ཆགས་བསྡད་ཡོད་རེད་བ། ད་འདི་ག་བ་ཕྱོགས་ལ་འཁེལ་བསྡད་ཡོད་ལབ་ན་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་ཨ་ནི་ཁུལ་ལ་འཁེལ་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་གྲོང་ཁྱེར་ད་ལྟ་ཡུ་ཅན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་ཡུ་ཅན་དེ་རྒྱ་གར་གྱི་བྱང་སྣེ་བྱང་རེད་བ། ད་དེ་བྱང་ཕྱོགས་ཆགས་ཀྱི་རེད་བ། དེ་དང་ལྷོ་ཕྱོགས་སུ་ཡར་མར་སྐྱོད་ས་གི་ད་ལམ་ཁ་དེ་ཆགས་བསྡད་ཡོད་རེད་བ། དེ་ཆགས་པ་ཙམ་མ་ཚད་ཨ་ནི་དེ་ལ་ཡ་གཙོ་བོ་ད་ཚོང་པ་དང་གཞུང་གི་ལས་བྱེད། ད་ག་ནང་བཞིན་གྱི་ལག་ཤེས་ཀྱི་ཐོག་ལ་མཁས་པ་ཡོད་མཁན་གྱི་བཟོ་པ་རྣམས་ཀྱི་ཨ་ནི་བསྡད་ས་གཙོ་བོ་གི་གྲོང་ཁྱེར་ཅིག་ད་ལྟ་ཡུ་ཅན་དེ་ཆགས་བསྡད་ཡོད་རེད་བ། ད་དེ་མིན་ཨ་ནི་སྤྱིར་བཏང་ས་ཆ་དེ་ལ་ཡ་རྒྱ་གར་གྱི་ས་བཀྲའི་ངོས་ལ་གཟིགས་གནང་ན་དེ་ལ་ཡ་ཨ་ནི་ཅནྡྲ་གུཔྟ་མོར་ཡ་གི་ཨ་ནི་རྒྱལ་རྒྱུད་འཛིན་པའི་གི་མངའ་འོག་ལ་ཡ་ས་ཆ་ཕོན་ཆེན་པོ་མང་པོ་ཞིག་ཡོད་པའི་ནང་ལོགས་ནས་དེ་གི་འཚོ་གནས་འདྲ་བོ་ཞུས་ན་ཨ་ནི་ཁ་ཤས་ཞིང་པ་རེད་བ། ད་ས་ཞིང་ལ་བརྟེན་ནས་ཁོ་རང་ཚོ་འཚོ་བ་སྐྱེལ་གྱི་ཡོད་པ་སོང་ཙང་ད་ཞིང་ལས་གཉེར་མཁན་ཚོས་ཨ་ནི་ཞིང་པའི་གི་ཐོན་ཁུངས་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཡང་སེམས་ཅན་རེད་བ། ཕྱུགས་ལས་འདུག་སེ་ད་སེམས་ཅན་དེ་ཚོ་མང་པོ་གསོ་སྐྱོང་བྱས་ནས་ད་ང་ཚོ་འབྲོག་པ་གི་རྣམ་པ་བྱས་ནས་ཡང་ཕྱུགས་ལས་ཀྱི་གཉེར་མཁན་ཚོས་ཀྱི་ཨ་ནི་ཡང་ཕྱུགས་ལས་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ད་རྒྱ་གར་གྱི་དབུས་ཀྱི་ཕྱོགས་དེ་ལ་ག་རེ་མང་པོ་ཡོད་ལབ་ན་ཤིང་ནགས་མཐུག་པོ་ཡོད་རེད་བ། ཤིང་ནགས་མཐུག་པོ་ཡོད་པ་སོང་ཙང་ཨ་ནི་ཤིང་ནགས་ནགས་ཀྱི་ཐོན་སྐྱེད་རེད་བ། དང་ད་ག་ནང་བཞིན་གྱི་འདི་ནང་ལ་ཡ་ཨ་ནི་ཡང་རྔོན་རྒྱག་ཡ་རེད་བ། རྔོན་པ་སེམས་ཅན་བསད་བྱས་འཚོ་བ་སྐྱེལ་ཡ་ཡོད་རེད་བ། དེ་འདྲའི་སྐྱེལ་ནས་འཚོ་བ་སྐྱེལ་མཁན་ཡོད་རེད། ད་ག་ནང་བཞིན་གོང་མའི་མངའ་ཐང་ཆེན་པོ་དེའི་ཁོངས་སུ་གཏོགས་པའི་གི་ད་ས་ཆ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ཡོད་རེད། ཨ་ནི་ས་ཆ་ཡོད་པ་ནང་བཞིན་གྱི་འདི་ནང་གནས་མཁན་གྱི་ཨ་ནི་ཡུལ་མི་ཚོའི་གི་འཚོ་བ་སྐྱེལ་སྟངས་མ་འདྲ་མ་འདྲ་ཡིན་པ་གང་ཞིག་ལ་ཨ་ནི་ཡུལ་མི་སོ་སོ་གི་སྐད་དང་ད་ག་ནང་བཞིན་གྱི་བཟའ་བཏུང་གི་དང་ཨ་ནི་ཆས་གོས་གོམས་གཤིས་རེད་བ། ཡུལ་ལུགས་ཨ་ནི་གོམས་སྲོལ་དེ་ཚོ་ཡང་ཨ་ནི་མ་འདྲ་མ་འདྲ་འདུག་ཞུ་ཡ་ཡིན་རེད་བ། ད་འདི་ནང་ལོགས་ནས་ད་ལྟ་གོང་མའི་མངའ་ཐང་གི་ནང་ལོགས་ནས་ད་གོང་མའི་མངའ་ཐང་གི་ནང་ལོགས་ནས་ཀྱང་མངའ་ཐང་གི་ད་ས་གནས་ལྟེ་བ་དེ་ག་གི་ཆགས་བསྡད་ཡོད་ལབ་ན་ཨ་ནི་པཱ་ཏ་ལི་པུ་ཏྲ་རེད་བ། ད་དེ་ཆགས་བསྡད་ཡོད་རེད་བ། སོང་ཙང་ད་ཁོང་གི་པཱ་ཏ་ལི་པུ་ཏྲ་ད་ལྟ་ཁོང་གི་མངའ་ཁོངས་སུ་ཡོད་པ་དེ་ས་ཆ་དེ་ག་འདྲ་ཡོད་ལབ་ཧང་སང་རྒྱ་ཆེན་པོ་ཡོད་རེད་བ། རྒྱ་ཆེན་པོ་ཡོད་པ་ནང་བཞིན་གྱི་ཨ་ནི་ད་ག་ནང་བཞིན་གྱི་ད་དེ་ལ་ཁྲལ་བསྡུ་མཁན་རེད་བ། ཁྲལ་བསྡུ་མཁན་ཡང་མང་པོ་ཡོད་པ། ད་རྒྱལ་ཁབ་ཅིག་འཛིན་སྐྱོང་བྱས་ལ་ཁོ་རང་དཔལ་འབྱོར་བསྡུ་རུབ་བྱེད་དགོས་རེད་བ། ད་དེ་ག་བ་བརྒྱུད་ནས་སླེབས་ཀྱི་ཡོད་ལབ་ན་ཁྲལ་བརྒྱུད་ནས་སླེབས་ཀྱི་ཡོད་རེད་བ། སོང་ཙང་ཁྲལ་བསྡུ་མཁན་ཡང་མང་པོ་ཡོད་པ་རེད་བ། ཨ་ནི་ཁྲལ་བསྡུ་མཁན་དེ་ཚོ་ལ་ཡང་དམིགས་བསལ་གྱི་ཨ་ནི་ཕོགས་སྤྲད་བྱས་ཁྲལ་བསྡུ་བཅུག་གི་རེད་བ། གལ་སྲིད་སྐབས་དེ་དུས་ཡང་ཁྲལ་སྤྲད་མཁན་མ་བྱུང་བ་དང་རྒྱལ་པོའི་བཀའ་གཞིར་བཟུང་མ་བརྩི་མཁན་བྱུང་བ་ཡིན་ན་ཡང་ཉེས་ཆད་ཡང་བཏང་གནང་གི་འདུག་བ། རེད་བ། ད་ག་ནང་བཞིན་གྱི་ཨ་ནི་ས་ཆ་ཕན་ཚུན་ལ་ཡང་ཕོ་ཉ་བཏང་བ། ཕོ་ཉ་ལབ་དུས་ད་ལན་སྐྱེལ་མཁན་རེད་བ། ཡར་མར་འགྲོ་འོང་བྱེད་ཀྱི་ཡོད་རེད་ལ། ད་ག་ནང་བཞིན་གཞུང་གི་ལས་བྱེད་ཚོ་ལ་དམིགས་བསལ་གྱི་ལས་ཀ་ཏག་ཏག་ག་འདྲས་བྱེད་ཀྱི་ཡོད་མེད། ལས་ཀ་ཏག་ཏག་བྱེད་ཀྱི་ཡོད་མེད་རེད་བ། ལྟ་མཁན་གྱི་ཡང་ཁོ་རང་ཚོ་ལ་ལྟ་སྐྱོང་བྱེད་མཁན་གྱི་དམིགས་བསལ་གྱི་ཨ་ནི་གསང་བའི་གི་ཡང་ལས་བྱེད་རེ་རེ་ཡོད་པ་རེད་བ། ད་གོང་མ་ཆེན་པོ་མཆོག་དེ་གོང་མ་ཆེན་པོ་ལབ་དུས་ད་རྒྱལ་པོ་རེད་བ། བིནྡུ་ས་ར་མོར་ཡ་ད་ལྟ་འདི་ཨ་ཤོ་ཀ་གི་པཱ་ལགས་ཆགས་བསྡད་ཡོད་རེད་བ། སོང་ཙང་ཁོང་ཨ་ནི་ག་རེ་གནང་གི་ཡོད་ལབ་ན་ཁོང་ད་ཨ་ནི་བློན་ཆེན་དེ་བགྲེས་སོང་ལབ་དུས་ད་བློན་ཆེན་དེ་ལོ་ན་རྒན་པ་ཚོ་དང་ཁོང་གཙོ་བོ་ག་རེ་གནང་གི་ཡོད་ལབ་ན་སྤྱི་ཁྱབ་ཀྱི་གཟིགས་སྐྱོང་། དེ་གི་ད་པཱ་ཏ་ལི་པུ་ཏྲ་གི་གཡས་གཡོན་ནས་བྱས་ནས་ཁོང་རང་གི་ད་སྤྱིར་གཙོ་བོ་ད་དེ་ད་ལྟ་མོར་ཡ་གི་མངའ་འོག་ལ་འདུས་པའི་ས་ཆ་སྤྱི་ཡོངས་ཀྱི་ཨ་ནི་གཟིགས་སྐྱོང་གནང་ཡ་དེ་ཨ་ནི་སུས་གནང་གི་ལབ་ན་གོང་མ་ཆེན་པོ་ཁོང་དང་ཁོང་གི་འོག་ལ་ཡོད་པའི་བློན་ཆེན་ཨ་ནི་བགྲེས་པ་རྣམས་ཀྱིས་ཐུགས་གནང་རེད་བ། ཡིན་ན་ཡང་ཨ་ནི་ད་ལྟ་ས་ཆ་དམིགས་བསལ་གྱི་ད་རྡོ་ལྗོངས་རེད། ཡུལ་ཅན་རེད། དེ་ཚོ་ལས་ས་ཆ་ས་ཁུལ་ཁག་དུ་བ་ལ་ཨ་ནི་ལས་ཀ་དེ་ཚོ་ག་འདྲས་འགྲོ་གི་ཡོད་མེད་དེ་ཨ་ནི་ལྟ་ཡ་ལ་ཡ་ཨ་ནི་ཁོ་རང་ཚོ་གི་རེད་བ། རྒྱལ་པོའི་གི་སྲས་དེ་ཨ་ནི་གཞུང་དོན་སྒྲུབ་པ་ལ་བཏང་བྱས་རེད་བ། དེ་འཛིན་སྐྱོང་བྱེད་བཅུག་རེད་བ། ཡིན་ནའི་དེ་ཡ་མ་འཛིན་སྐྱོང་བྱེད་བཅུག་པ་ཙམ་མ་གཏོགས་ཡང་ས་ཁུལ་སོ་སོར་འགྲོ་བྱས་དམིགས་བསལ་གྱི་ཡུལ་ལུགས་གོམས་སྲོལ་དེ་ཚོ་འགྱུར་བ་བཏང་ཆོག་མི་འདུག་ཞུ་ཡ་རེད་བ། ད་ག་ནང་བཞིན་གྱི་ད་ད་ལྟ་རྒྱལ་པོ་ཚོས་ཀྱི་ད་ལྟ་འདི་གཅིག་འདི་ཡོད་ར། ད་ལྟ་ཅནྡྲ་གུཔྟ་མོར་ཡ་འདི་དཔེ་མི་སྲིད་པའི་ད་རྒྱལ་རྒྱུད་རེད་བ། ད་རྒྱ་གར་ནང་ལོགས་ནས་གཅིག་གི་དམག་གི་ཐོག་ལ་ནས་འདྲ་ཨ་ནི་ཅནྡྲ་གུཔྟ་ཁོ་རང་འདྲ་བོ་བྱས་ནས་ལས་དཔེ་མི་སྲིད་པའི་ད་མངའ་ཐང་ཆེན་པོ་གི་རྒྱལ་པོ་གཅིག་དང་ཨ་ནི་ཁོ་རང་རྒྱལ་རྒྱུད་དེ་འཛིན་པའི་རྒྱལ་རྒྱུད་དེ་ཟིན་བྱས་ད་གང་ལྟར་མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་ཁོང་གིས་ད་རྒྱལ་ས་ཆ་མང་པོ་ཞིག་མངའ་ཁོངས་ལ་བསྡུ་གི་རེད་བ། ད་དེ་བསྡུས་པ་དེ་བསྡུ་བའི་སྐབས་སུ་ལ་གཙོ་བོ་ག་བ་ཕྱོགས་ནས་བསྡུ་གི་འདུག་ལབ་ན། ཨ་ནི་ད་ལྟ་དེ་རྒྱལ་པོ་ཚོ་གི་ད་ལྟ་གཞུང་ལམ་འམ་གཙང་པོ་གི་བརྒྱུད་ནས་ཨ་ནི་ རེད་བ། ས་ཆ་མང་པོ་ཅིག་མངའ་འོག་ལ་བསྡུ་གི་འདུག་བ། ད་ག་ནང་བཞིན་གྱི་གཅིག་གི་ད་ད་ལྟ་གཞུང་ལམ་དང་གཙང་པོ་བརྒྱུད་ནས་བསྡུ་དགོས་རྒྱུ་མཚན་ག་རེ་རེད་ཤག་ལབ་ན། གཞུང་ལམ་དང་གཙང་པོ་དེ་གཙོ་བོ་ད་ང་ཚོ་དངོས་ཟོག་དེ་ཚོ་དབོར་འདྲེན་བྱེད་ས་གི་ས་ཆ་ཆགས་བསྡད་ཡོད། ད་དངོས་ཟོག་དབོར་འདྲེན་དང་དཔྱ་ཁྲལ་སོགས་ད་བསྡུ་སའི་གི་ལྕགས་སྐུད་ཆེན་པོ་ཅིག་ཡོད་པ་སོང་ཙང་ཨ་ནི་དེའི་བརྒྱུད་ནས་གོ་སྐབས་ལེན་བྱས་ཨ་ནི་ས་ཆ་གཞན་མང་པོ་ཅིག་ཨ་ནི་མངའ་འོག་ཚུར་བསྡུ་ཡ་དེ་འདྲས་ཅིག་བྱེད་ཀྱི་འདུག་ཞུ་ཡ་ཡིན། སོང་ཙང་ད་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་གོང་མའི་གི་མངའ་འོག་ལ་ཡོད་པའི་དེ་ས་ཆ་དེ་ད་སྤྱིར་མང་ཆེ་ཅིག་ད་ད་ལྟ་རྒྱ་གར་བྱང་ཕྱོགས་ཁུལ་གྱི་ས་ཆ་རེད་བ། ས་ཁུལ་མང་ཆེ་བ་ཅིག་འདུག་བྱས་ཨ་ནི་ཅནྡྲ་གུཔྟ་ཁོང་གི་མངའ་ཁོངས་ལ་བསྡུས། ཁོང་གི་རྗེས་སུ་ཨ་ནི་རྒྱལ་སྲིད་འཛིན་མཁན་དེ་བིན་དུ་ས་ར་མོ་རི་ཡ་ལབ་ནས་རེད་བ། མོ་རི་ཡ་གི་རྒྱལ་རྒྱུད་དེ་མུ་མཐུད་ནས་བིན་དུ་ས་ར་ཁོང་གིས་གནང་བྱས་ད་རྒྱ་གར་གྱི་ས་ཁུལ་ཕལ་ཆེ་བ་ཅིག་ད་ལྟ་དེ་མོ་རི་ཡ་རྒྱལ་རྒྱུད་སྐབས་སུ་ལ་མངའ་འོག་བསྡུས་བྱས་ད་གང་ལྟར་བསྡུས་པའི་གི་ཨ་ནི་བསྡུས་པའི་གི་ས་ཆ་གནད་འགག་ཁ་ཤས་ཅིག་ངས་འདུག་སེ་རྒྱ་གར་གྱི་ས་བཀྲའི་ངོས་ནས་མར་བཏོན་བཞག་ཡོད་ཞུ་ཡ་ཡིན། ད་ངས་གོང་དུ་ཞུས་སོང་བ། ཨ་ནི་རྒྱལ་ཁབ་ཅིག་ཚགས་ཚུད་པོ་ཡོང་ཡ་དང་རྒྱལ་ཁབ་དེ་ལ་འགྲོ་འགྲུལ་ལ་ཡ་མཐུན་རྐྱེན་དེ་དཀའ་ངལ་མ་འཕྲད་ཡ་ཡོང་ཡ་ལ་ཨ་ནི་མི་མང་འགྲམ་ནས་རྒྱལ་པོ་གིས་ག་རེ་བསྡུ་གནང་དགོས་རེད། དཔྱ་ཁྲལ་ཁྲལ་བྱས་ད་ནང་བཞིན་གྱི་འབུལ་བ་འབུལ་བའི་གི་ལེགས་སྐྱེས་ད་རྔན་པ་ཟེར་བ་རེད་བ། འབུལ་བ་ལབ་དུས་དེ་འདྲའི་གི་ལེགས་སྐྱེས་མང་པོ་ཞིག་བསྡུ་གནང་གི་ཡོད་རེད་བ། སོང་ཙང་ཨ་ནི་ཁྱེད་རང་ཚོས་བྱས་པ་ཡིན་ན་ད་ལྟ་ཨ་ནི་རྒྱ་གར་གྱི་མོ་རི་ཡའི་རྒྱལ་རྒྱུད་རེད་བ། ཆོས་རྒྱལ་མྱ་ངན་མེད་རྒྱལ་རྒྱུད་ཀྱི་སྐབས་སུ་ལ་ཨ་ནི་མི་མང་གི་འགྲམ་ནས་ཨ་ནི་ཁྲལ་ག་རེ་ག་རེ་བསྡུ་འགྲོ་གི་བསྡུ་གི་ཡོད་འགྲོ་གི་འདུག་ཨོ། ཁྱེད་ཚོས་བྱས་ན་དངུལ་མང་པོ་བསྡུ་གི་ཡོད་རེད་བསམ་གྱི་འདུག་བས། ཨོ་ཡ། ད་ཁྲལ་ག་རེ་བསྡུ་དགོས་རེད་ཞུས་པས་ན། ཨ་ནི་གསེར། རེད་བ། གསེར་བསྡུ་སྟངས་འདུག་བ། ཨ་ནི་དམིགས་བསལ་གྱི་ནང་གནས་སྟངས་ཡག་པོ་ཡོད་མཁན། ཡང་ཅིག་ཐོན་ཁུངས་དེ་འདྲའི་དམིགས་བསལ་གྱི་ཤིང་ནགས་དང་དེ་འདྲའི་ས་བཟང་པོ་ཡོད་ས་འདུག་བ། ནི་སྔོན་མ་འདུག་བ། ད་ས་འོག་ནས་གསེར་བཏོན་གྱི་འདུག་བ། དེ་འདྲའི་ཐོན་ཁུངས་ཡོད་ས་ནས་གསེར་བསྡུ་གི་འདུག་བ། ད་ག་ནང་བཞིན་གྱི་གླང་ཆེན། ད་སྔོན་མའི་གི་རྒྱལ་པོ་མང་ཆེ་རྒྱ་གར་གྱི་རྒྱལ་རབས་ཀྱི་ལོ་རྒྱུས་ནང་གཟིགས་ན་ད་མང་ཆེ་གི་ག་རེ་རེད། གླང་ཆེན་ཞོན་གྱི་འདུག་བ། རྒྱལ་པོ་ཚོ་ཡར་མར་ཆིབས་བསྒྱུར་བསྐྱངས་དུས་ནས་རེད། ད་ག་ནང་བཞིན་གྱི་དམག་འཛིང་དུས་ནས་རེད། རེད་བ། གླང་ཆེན་དེ་ད་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་རེད་བ། སོང་ཙང་ཨ་ནི་ཁྲལ་བསྡུ་ཡ་དེ་ཡང་གླང་ཆེན་བསྡུ་གི་འདུག་བ། རེད་བ། ད་ག་ནང་བཞིན་གྱི་ག་རེ་རྡོ་རྩ་ཆེན་གྱི་རིགས། རྡོ་རྩ་ཆེན་པོ་ནང་ལོགས་ནས་ད་ང་ཚོ་མུ་ཏིག་བྱུ་རུ་གཟི་ལ་སོགས་པ་དེ་འདྲའི་གི་ད་རྡོ་དཔེ་མི་སྲིད་པའི་རྩ་ཆེན་པོ་རེད་བ། རིན་ཐང་ཆེན་པོ། རྙེད་དཀའ་བ་དེ་འདྲའི་གི་རིགས་དེ་ཨ་ནི་ཁྲལ་གྱི་ཚབ་ལ་བསྡུ་གི་འདུག་བ། ཨོ། ད་ནང་བཞིན་ད་ཁ་ཤས་ལ་གསེར་དང་རྡོ་རྩ་ཆེན་རིགས་མེད་མཁན་ཚོ་ལ་ཡང་དམིགས་བསལ་གྱི་དེ་གོང་ལ་ངས་ཞུས་སོང་བ། ད་ལྟ་དེ་རྒྱ་གར་དབུས་ཀྱི་ཕྱོགས་ལ་དེ་ཤིང་ནགས་དེ་ཞེ་པོ་ཡག་པོ་ཤིང་གི་ཐོན་ཁུངས་ཡག་པོ་ཡོད་ས་ནས་ཁོང་ཚོས་ཀྱི་ཤིང་ཆ། ཤིང་ཆ་དེ་འདྲ་བསྡུས་བྱས་རེད་བ། ད་ཤིང་ཆ་དེ་གི་ག་རེ་བྱེད་དགོས་རེད། མང་ཆེ་ཕོ་བྲང་ཡིན་ན་ཕོ་བྲང་གི་ནང་ལོགས་ལ་ཡང་ཤིང་བརྐོས་བཟོ་ཡ་དང་ཤིང་གི་བརྐོས་ཤིང་བརྐོས་ཀྱི་ད་ཅིག་གི་མཐུན་རྐྱེན་མང་པོ་ཞིག་བསྐྲུན་ཡ། རེད་བ། དེ་འདྲས་བྱས་ནས་ད་གང་ལྟར་ཤིང་གི་ཡང་མཐུན་རྐྱེན་མང་པོ་ཅིག་བཟོ་ཡ་ལ་བེད་སྤྱོད་ཡོད་པ་སོང་ཙང་ཨ་ནི་ཤིང་ཆ་མང་པོ་ཞིག་བསྡུ་ཡ། ད་ག་ནང་བཞིན་གྱི་ཡང་སྦྲང་རྩི། སྦྲང་རྩི་གི་ཐོན་ཁུངས་ཡག་པོ་ཡོད་ས་དེ་ནས་ཁྲལ་སྦྲང་རྩི་བསྡུ་ཡ། ད་དེ་ལ་སོགས་པ་དེ་ནང་བཞིན་གྱི་ལག་ཆ་ད་ལ་སོགས་པ་གི་ཨ་ནི་དངོས་རྫས་མང་པོ་ཞིག་ཨ་ནི་ཁྲལ་དུ་བསྡུ་གནང་དགོས་ར། ཨ་ནི་མི་གིས་འབུལ་བ་ཅིག་ཕུལ་དགོས་ན་རྒྱལ་པོ་རིན་པོ་ཆེ་ལ་ཨ་ནི་མཇལ་ཁ་བཅར་བའི་སྐབས་སུ་ལ་ཡ་འབུལ་བ་ལབ་དུས་ཙམ་པ་རྔན་པ་ཅིག་ལེགས་སྐྱེས་སུ་ཕུལ་གྱི་ཡོད་ན་དེ་ཨ་ནི་མང་ཆེ་ག་རེ་ཆགས་བསྡད་ཡོད་ན་གསེར་དངུལ་རེད་བ། ཨ་ནི་རྡོ་རྩ་ཆེན་གྱི་རིགས་ད་ག་ནང་བཞིན་གྱི་གླང་ཆེན་ལ་སོགས་པ་དེ་འདྲའི་གི་ད་དངོས་ཟོག་མང་པོ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་ཨ་ཤོ་ཀ་གི་རྒྱལ་རྒྱུད་འཛིན་ཕྱོགས་ཐོག་ལ་ཕྲན་བུ་ཞུ་བས་ན། ཨ་ཤོ་ཀ་མོ་རི་ཡ་གི་རྒྱལ་རྒྱུད་དེ་ག་བ་ནས་རྒྱལ་རྒྱུད་དེ་ག་བ་ནས་མར་བརྒྱུད་པ་སླེབས་ཀྱི་ཡོད་ལབ་ན། ཨ་ནི་རྒྱལ་པོ་ཟླ་བ་སྦས་པ་ཁོ་རང་གི་སྤོ་བོ་ད་ཅནྡྲ་གུཔྟ་མོ་རི་ཡ་དེའི་བརྒྱུད་ནས་སླེབས་ཀྱི་ཡོད་ཅིག་རེད་བ། ད་ཅནྡྲ་གུཔྟ་མོ་རི་ཡ་གི་ཨ་ནི་རྒྱལ་རྒྱུད་འཛིན་བྱས་ད་ཁོང་གི་རེད་བ། ཁོང་གི་དམག་གི་སྟོབས་ཤུགས་ཆེན་པོ་དེ་ཨ་ནི་བེད་སྤྱད་ནས་ད་རྒྱ་གར་གྱི་བྱང་ཕྱོགས་ཀྱི་ས་ཁུལ་ཕལ་ཆེར་ཅིག་མངའ་འོག་ལ་བསྡུས། རེད་བ། དེའི་མདུན་ནས་ཨ་ནི་ཁོ་རང་གི་རྒྱལ་སྲིད་དེ་འཛིན་སྐྱོང་གི་དབང་ཆ་དེ་ཨ་ནི་ཁོ་རང་གི་བུ། ཁོ་རང་གི་རྗེས་སུ་ཁོ་རང་གི་བུ་བིན་དུ་ས་ར་གིས་འདུག་བྱས་ཨ་ནི་རྒྱལ་སྲིད་ཀྱི་སྲིད་དབང་ཚང་མ་བཞེས་རེད་བ། བིན་དུ་ས་ར་གི་རྒྱལ་སྲིད་སྲིད་དབང་དེ་ལ་ལོ་24ཙམ་ཅིག་བཞེས། དེ་གི་རྗེས་ལ་ཡ་ཨ་ནི་ད་ལྟ་མོ་རི་ཡའི་རྒྱལ་རྒྱུད་ཅིག་ཡོད་རེད་བ། དེ་གི་རྒྱལ་རྒྱུད་དེ་མུ་མཐུད་ནས་འཛིན་མཁན་དེ་ད་ཨ་ཤོ་ཀ་ཆགས་བསྡད་ཡོད་རེད་བ། ད་ཨ་ཤོ་ཀ་ཁོང་རྒྱལ་ཁྲི་ལ་ཡ་མ་འཁོད་གོང་ལ་ཡ་ཏིས་དཀའ་རྙོག་བྱུང་རྗེས་ཨ་ནི་ཕྲན་བུ་རིང་ག་ལ་མ་ལོ་ཤས་རིང་འགྱངས་དགོས་བྱུང་བ་རེད། ཡིན་ན་ཡང་ཕྱིས་སུ་ད་ཁོང་ཡ་རྒྱལ་སྲིད་འཛིན་སྐྱོང་གི་དབང་ཆ་ཚང་མ་དེ་ཨ་ནི་རྒྱལ་པོ་ཨ་ཤོ་ཀ་ལ་ཡ་ཕུལ་བའི་རྗེས་སུ་ཨ་ནི་ རྒྱལ་པོ་ཨ་ཤོ་ཀ་གིས་ད་ད་ལྟ་མོ་རེ་གི་རྒྱལ་རྒྱུད་དེ་འཛིན་པ་རེད་བ། དེ་འཛིན་དུས་སྤྱིར་བཏང་རྒྱལ་པོ་ཨ་ཤོ་ཀ་སྐུ་ན་གཞོན་དུས་སྤྱིར་མི་ག་འདྲ་ཞིག་ལ་དཔེ་མི་སྲིད་པའི་བློ་རིག་བཀྲ་བོ་ཞིག་དམག་གི་སྒྱུ་རྩལ་མཁས་པོ་དཔའ་ངར་ལྡན་པ་དེ་འདྲས་ཞིག་ཡོད་རེད། དེ་ལས་ཁོང་གིས་མར་སྲིད་དབང་འཛིན་སྐྱོང་བྱེད་པའི་སྐབས་སུ་ལ་མི་མང་ལ་དཔེ་མི་སྲིད་པའི་གདུག་རྩུབ་དྲག་པོ་གནང་མཁན་གྱི་དེ་འདྲས་ཀྱི་ཨ་ནི་རྒྱལ་པོ་ཞིག་རེད་འདུག་བ། ཨ་ནི་ཁོ་རང་གིས་དམིགས་བསལ་གྱི་མི་ལ་ཉེས་ཆད་བཏང་ས་གི་ཁོར་ཡུག་བསྐྲུན། མཚོན་ཆ་འདྲ་མིན་བེད་སྤྱོད་བཏང་བྱས་མི་ལ་གདུག་རྩུབ་ཚད་ལས་བརྒལ་བ་བཏང་གི་ཡོད་པ་སོང་ཙང་། ཨ་ནི་ཁོ་རང་ལ་མིང་དེ་ཨ་ནི་ཨ་ཤོ་ཀ་མ་ལབ་བྱས། ཨ་ནི་དེའི་ཚབ་ལ་ག་རེ་ལབ་ཀྱི་འདུག་ལབ་ན། ཅནྡ་ཨ་ཤོཀ་ལབ་འདུག་བ། ཅནྡ་ཨ་ཤོཀ་ལབ་དུས་ཨ་ནི་མ་དུལ་བའི་ཨ་ཤོཀ་ལབ་ཀྱི་རེད་བ། ད་དཔེ་གདུག་རྩུབ་དྲག་པོ་ཅན་གྱི་ཨ་ནི་ཨ་ཤོཀ་ལབ་ནས་ཁོ་རང་ལ་དེ་འདྲས་ཀྱི་ད་མིང་མཚན་སྙན་ཞིག་བུ་ད་མིང་འདོགས་འདྲ་ཞིག་རག་གི་འདུག་བ། རེད་བ། ད་དེ་འདྲས་ཞིག་རག་པ་རེད། ཡིན་ནའི་ཁོ་རང་གིས་ད་རྒྱལ་རྒྱུད་འཛིན་པའི་སྐབས་སུ་ལ་དཔེ་མི་སྲིད་པའི་ད་ག་ལབ་དགོས་རེད། དཔའ་ངར་ལྡན་པའི་ཐོག་ནས་ཨ་ནི་དམག་གི་ཐོག་དམག་ས་གི་ག་ལ་རྒྱལ་ཁབ་ས་ཆ་གཞན་པར་དབང་དུ་བསྡུ་ཡ་ལ་ཨ་ནི་དམག་གི་ཐོག་ནས་རེད་བ། དམག་ཇུས་ནན་པོ་བཏོན་བྱས་ད་ཁོང་གིས་རྒྱ་གར་གྱི་ས་ཆ་ཡོངས་སུ་རྫོགས་པ་ཅིག་ཨ་ནི་ཁོང་གི་མངའ་ཁོངས་སུ་བསྡུས་གནང་བ་རེད་བ། སོང་ཙང་ད་རྒྱལ་པོ་ཨ་ཤོ་ཀ་ཁོང་གིས་ཨ་ནི་རྒྱལ་ཁྲི་ཁོང་ཡང་རྒྱལ་ཁྲི་ལ་འཁོད་ནས་ཨ་ནི་ཁོ་རང་གི་དབང་ད་ད་ལྟ་རྒྱལ་རྒྱུད་དེ་འཛིན་པའི་སྐབས་སུ་ལ་རྒྱ་གར་གྱི་ད་ས་ཆ་རེད་བ། ཨ་ནི་དེ་ནས་ད་ཕྱོགས་ཡོངས་སུ་རྫོགས་པ་རེད་བ། ཨ་ནི་ཁོ་རང་གི་མངའ་འོག་ལ་བསྡུས་རེད་བ། གཅིག་གྱུར་བཟོས་རེད་བ། སོང་ཙང་དེ་རྒྱ་གར་གྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་རྒྱ་གར་རྒྱལ་ཁབ་ཡོངས་རྫོགས་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་གཅིག་པོ་དེ་སུ་ཆགས་བསྡད་ཡོད་ལབ་ན་ཨ་ནི་རྒྱལ་པོ་ཨ་ཤོ་ཀ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨོ་ད་རྣམ་པ་ཚོ་གིས་པར་དེ་ལ་གཅིག་གཟིགས་གནང་དང་། དེ་ལ་རྡོ་ངོས་ལ་ར་བརྐོས་དཔེ་སྙིང་རྗེ་པོ་བརྒྱབ་བཞག་ཡོད་རེད་བ། རྟ་རེད་མི་རེད་ད་ག་ནང་བཞིན་གྱི་གླང་ཆེན་གྱི་གཟུགས་བརྙན་གྱི་བརྐོས་ཡོད་པ་སྙིང་རྗེ་པོ་ཞིག་འདུག་བ། དེ་གིས་ག་རེ་མཚོན་གྱི་ཡོད་རེད་པ་དོ། ཨོ་ད་དེ་ག་རེ་རེད་ཞུས་པ་ན། ཨ་ནི་ཨ་ཤོ་ཀ་ཕོ་བྲང་གི་ཕྱི་ལ་ཕེབས་པའི་རྣམ་པ་ཡི་རྡོ་བརྐོས་རེད། རེད་བ། རྒྱལ་པོ་ཨ་ཤོ་ཀ་ཁོང་ཕོ་བྲང་གི་ཕྱི་ལ་ཕེབས་པའི་གི་མཛད་རིམ་དེ་དཔེ་མི་སྲིད་པའི་གྲ་རྒྱས་པོ་ཡོད་རེད། ཨ་ནི་རྒྱལ་རབས་ལོ་རྒྱུས་ནང་འཁོད་འདུག་བ། ད་ངས་འདི་ཕར་སྙིང་བསྡུས་ཞུས་པ་ན། ཨ་ནི་རྒྱལ་པོ་མར་ཕྱི་ལ་ཕེབས་པའི་སྐབས་སུ་ལ་ཨ་ནི་ཁོང་གི་ཕེབས་ལྕམ་ཅིག་ཡོད་རེད་བ། འོ་འདི་ག་རེ་ཡོད་ལབ་ན་གསེར་གྱིས་བཟོས་པའི་ཕེབས་ལྕམ། རེད་བ། ད་ག་ནང་བཞིན་གྱི་ཁོང་གི་སྐུ་སྲུང་བ་ཚོས་ཀྱིས་ཨ་ནི་གསེར་དང་དངུལ་གྱི་རྒྱན་ཆ་ལས་སྤྲས་ནས་རེད་བ། ཨ་ནི་གླང་པོ་ཆེ་ལ་ཞོན་ནས་དེ་ལ་དཔེ་རིས་ནང་ལ་གཟིགས་དང་དེ་ལ་གླང་པོ་ཆེ་འདུག་བ། གླང་པོ་ཆེ་ལ་ཞོན་མཁན་དེ་ཚོ་ཁོང་གི་ད་སྐུ་སྲུང་བ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་ལུས་ལ་གཟབ་སྤྲོས་དང་ད་ག་ནང་བཞིན་སྐེ་ལ་སྐེ་རྒྱན་ད་གསེར་དངུལ་ལ་སོགས་པ་དེ་འདྲའི་གི་སྐེ་རྒྱན་གྱོན་བྱས་ཨ་ནི་གླང་པོ་ཆེ་ཞོན་ནས་འདུག་སེ་ཁོང་མར་ཕེབས་བསུ་ཞུ་བ་རེད་བ། ད་ག་ནང་བཞིན་སྐུ་སྲུང་བ་ཁ་ཤས་ཀྱིས་ད་ད་ལྟ་དམིགས་བསལ་ནེ་ཙོ་ལ་སྦྱོང་བརྡར་སྤྲད་བཞག་རྒྱུ་ཨ་ནི་ནེ་ཙོ་ཁྱུག་ཁྱུག་འདྲས་རེད་བ། ནེ་ཙོ་ལ་སྦྱོང་བརྡར་སྤྲད་པ་དེ་འདྲས་ཨ་ནི་ཁྲིད་གནང་མཁན་དང་ཨ་ནི་ཡང་ཁ་ཤས་བྱ་བྱིའུ་ལ་སོགས་པ་དེ་འདྲས་ཀྱིས་ད་འཁོར་བའི་གི་ཤིང་སྡོང་གི་རིགས་འཁྱེར་མཁན། རེད་བ། ད་ནེ་ཙོ་དེ་གཙོ་བོ་ག་རེ་ལབ་ན་རྒྱལ་པོ་མར་ཕེབས་པའི་སྐབས་སུ་ལ་ཅིག་རྒྱལ་པོའི་གི་དབུ་གི་གཡས་གཡོན་ལ་ཡ་དཔེ་ལྡིང་སྐོར་བརྒྱབ་ནས་གཟི་བརྗིད་འདུག་བ་རེད་བ། ཨ་ནི་ལྟ་ན་སྡུག་པ་ཅིག་མཚོན་ཡས་ཀྱི་ཆེད་དུ་འདུག་སེ་ཡོད་པ་བྱས། རེད་བ། ཨ་ནི་གོང་མ་མཆོག་ལ་ཡང་དེ་འདྲས་ཁོང་ཕྱི་ལོགས་ལ་ཕེབས་པའི་སྐབས་སུ་ལ་ཨ་ནི་ཡང་ཕྱི་ནས་ཉེན་ཁ་ཡོང་སྲིད་ཀྱི་རེད་བ། ལྐོག་གསོད་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་འདྲས་ཡོང་ཡས་ཀྱི་ད་དོགས་ཟོན་དེ་འདྲས་ཡོད་པ་སོང་ཙང་ཨ་ནི་དེ་ལ་ཡ་ཨ་ནི་ཡང་དམིགས་བསལ་གྱི་ཉེན་ཁ་དེ་ནས་མི་ཡོང་བའི་ཆེད་དུ་ལ་དམིགས་བསལ་གྱི་དྲག་ཆས་ཀྱིས་སྤྲས་པའི་ཀྱང་བུད་མེད་མང་པོ་ཞིག་གིས་འདུག་སེ་མཐའ་བསྐོར་ཡོད་པ་རེད་བ། ཨ་ནི་ད་ག་ནང་བཞིན་ཁོང་ཞལ་ལག་མཆོད་པའི་སྐབས་སུ་ནས་ད་ཞལ་ལག་ནང་ལོགས་ལ་ཞལ་ལག་མ་མཆོད་གོང་ལ་ཞལ་ལག་ནང་ལོགས་ལ་དུག་ཡོད་མེད་ལྟ་མཁན། ད་སྔས་མ་སྔས་མ་རྒྱལ་པོ་དེ་ཚོ་མང་ཆེ་དུག་སྤྲད་ནས་བསད་ཀྱི་དཔེ་ལུགས་སྲོལ་ཆེན་པོ་ཞིག་དར་གྱི་འདུག་བ། སོང་ཙང་ཨ་ནི་ཡང་དུག་བླུགས་ཡོད་མེད་ལྟ་མཁན་གྱི་དམིགས་བསལ་གྱི་ཡང་དེ་འདྲའི་ལྟ་མཁན་གྱི་གཡོག་པོ་ལབ་དགོས་རེད། ད་འཁོར་གཡོག་ཞབས་ཞུ་བ་ཡོད་བ། ད་ག་ནང་བཞིན་ཁོང་གི་བདེ་འཇགས་ཀྱི་ཆེད་དུ་ལ་ཨ་ནི་ཁོང་ད་རྒྱལ་པོ་སོང་ཙང་ཨ་ནི་ཁོང་ལ་མཐུན་རྐྱེན་བཟང་པོ་ཡོད་པ་སོང་ཙང་ཨ་ནི་ཡང་ཁོང་གི་བདེ་འཇགས་ལབ་དུས་ད་ཁོ་རང་གི་ཚེ་ལ་བར་ཆད་མ་ཡོང་བའི་ཆེད་དུ་ཨ་ནི་ཁང་པ་གཅིག་ད་ཕོ་བྲང་ར་ད་གཟིམ་ཤག་ར་གཟིམ་ཤག་གཅིག་ནང་ལ་ཨ་ནི་མཚན་གཅིག་ལ་གཟིམ་གྱི་མེད་པ་བྱས། གཟིམ་ཤག་གཅིག་ནང་ད་རྦད་ཁོ་རང་དེ་ནང་མེད་པ་བྱས་ཡ་མཚན་མཚན་ལ། ཨ་ནི་ཁོང་ལ་གཟིམ་ཤག་བརྗེ་ཡག་གི་མཐུན་རྐྱེན་བཟང་པོ་ཡོད་པ་རེད་བ། དེ་རིང་གཟིམ་ཤག་གཅིག་གི་ནང་ལ་གཟིམ་བཞུགས་ན་སང་ཉིན་ཡང་གཟིམ་ཤག་གཞན་པ་གཅིག་གི་ནང་ལ་གཟིམ་ཡག་དེ་འདྲའི་གི་མཐུན་རྐྱེན་རེད་བ། ཡོད་པ། ཨ་ནི་སོང་ཙང་ཁོང་མཚན་གཅིག་གཅིག་ནས་ད་ཕྱི་མཚན་ག་ལ་གཅིག་གཅིག་ནས་འདུག་སེ་མུ་མཐུད་ནས་ཨ་ནི་གཟིམ་གྱི་མེད་པ་བྱས། ཨ་ནི་མཚན་རེ་རེ་གི་གཟིམ་ཡག་གི་གཟིམ་ཤག་གི་མཐུན་རྐྱེན་ཡོད་པ། སོང་ཙང་དེ་འདྲས་ད་ཨ་ནི་རྒྱལ་པོ་ཁོང་ལ་ཡ་ཨ་ནི་གཅིག་གི་ཕྱི་ཕོ་བྲང་གི་ཕྱི་ལ་ཕེབས་པའི་སྐབས་སུ་ལ་དེ་འདྲས་ཀྱི་ད་ཁོང་ལ་མཐུན་རྐྱེན་འཛོམས་པོ་རེད་བ། ཨ་ནི་དེ་གི་མཛད་སྒོ་དེ་དཔེ་མི་སྲིད་པའི་རྣམ་པ་རྒྱས་པོ་ད་ག་ལ་མཛད་སྒོའི་གི་རྣམ་པ་དེ་ཧང་སང་ཡག་གི་ད་གྲ་རྒྱས་པོ་དེ་འདྲས་ཞིག་ཡོད་པ་དེ་ཨ་ནི་ད་ལྟ་ རྡོ་ངོས་ལ་བརྐོས་པའི་གི་རི་མོ་དེ་གིས་མཚོན་ཐུབ་ཀྱི་འདུག་ཞུ་ཡ་ཡིན། ད་འདི་པར་འདི་ག་རེ་ཡིན་པ་འདྲ་བོ་འདུག་ཨོ། ད་འདི་གོང་མ་མཆོག་གི་བཞུགས་ས་གི་ད་ད་ལྟ་གྲོང་ཁྱེར་པཱ་ཏ་ལི་པུ་ཏྲ་ལབ་ཡ་ཅིག་ཡོད་རེད་པ། དེ་ཆགས་བསྡད་ཡོད་རེད་པ། ད་གྲོང་ཁྱེར་དེ་ག་འདྲས་ཤིག་ཡོད་ལབ་པ་ཡིན་ན། ཨ་ནི་ད་གྲོང་ཁྱེར་དེ་དཔེ་མི་སྲིད་པའི་རྒྱ་ཆེན་པོ་རེད་པ། ད་ད་ལྟ་པར་དང་པོ་དེ་པར་རྙིང་པ་རེད་པ། ད་ལྟ་ད་རྙིང་པ་གི་ཨེ་འདྲའི་གི་ཡོལ་བའི་གི་རྣམ་པ་གི་གཟུགས་སུ་བཀོད་བཞག་རྒྱུ་ཅིག་རེད་འདུག་པ། རེད་པ། སྔས་མ་ཡིན་ན་འདི་པར་ཆས་ཀྱི་མཐུན་རྐྱེན་དང་ཨ་འདྲ་ཞེ་པོ་ཅིག་ཡོད་མ་རེད། མང་ཆེ་ག་རེ་བྱེད་ཀྱི་རེད། ང་ཚོ་གི་ལྷ་བྲིས་ནང་བཞིན་བཀོད། ཡང་མིན་ན་རྡོ་བརྐོས་བྱེད་ཀྱི་རེད། ཡང་མིན་ན་ང་ཚོ་གི་ཐང་ག་ངོས་ལ་མར་བྲིས་བཞག་གི་རེད་པ། ད་ད་ལྟ་ཚུར་ཕྱོགས་ལ་ཡོད་པ་དེ་ཨ་ནི་དེང་དུས་ཡོད་པའི་བི་ཧར་གྱི་ད་ལྟ་པཊ་ན་ལབ་ཅིག་ཡོད་རེད། འདི་ཆགས་བསྡད་ཡོད་རེད་པ། སོང་ཙང་ད་ད་ལྟ་གྲོང་ཁྱེར་པཱ་ཏ་ལི་པུ་ཏྲ་ལབ་དེ་ས་ཆ་དེ་ག་འདྲས་ཡོད་ལབ་ན། ཨ་ནི་དེ་དཔེ་མི་སྲིད་པའི་རྒྱ་ཆེན་པོ་ཡོད་པ་གང་ཞིག་ལ་ཨ་ནི་ཡིད་འོང་འཕྲོག་པ་རེད་པ། ག་པ་ནས་བལྟས་པ་ན་དཔེ་མི་སྲིད་སྣང་བ་འགྲོ་པོ་རེད་པ། ཨ་ནི་དེ་ཡི་གི་མཐའ་ཚང་མ་ད་དེ་ལྗིད་ཞིང་སྟུག་པའི་གི་ག་རེ་ཡོད་ལབ་ན་རྩིག་པ་ཡིས་བརྐོས་ལ། ད་རྩིག་པ་ཡོད་པ་གང་ཞིག་ལ་རྩིག་པའི་ངོས་ལ་དཔེ་མི་སྲིད་པའི་རི་མོ་གི་སྙིང་རྗེ་པོ། ད་རི་མོ་དང་རྡོ་བརྐོས་དེ་ཚོ་དཔེ་མི་སྲིད་སྙིང་རྗེ་པོ་བརྒྱན་ཡོད་པ། དེ་འདྲས་ཡོད་པ་བྱས། དེ་འདྲས་ཀྱི་ད་མཁར་གྱི་གཡས་གཡོན་ལ་ད་མཁར་དེ་ཚོ་ལ་ཁང་མིག་འདྲ་བོ་ཆ་མཚོན་པ་ན། ད་ལྕོག་མཁར་ལབ་དུས་ད་ཁང་མིག་ཆུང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 ་དེ་ཚོ་ཟེར་དགོས་རེད་པ། དེ་འདྲས་570ཙམ་དང་ད་ག་ནང་བཞིན་གྱི་རྒྱལ་སྒོ་64ཡོད་པ་རེད་པ། ཨ་ནི་ཁང་པ་དེ་ཡང་མང་ཆེ་ཁང་པ་ག་འདྲས་ན་ཉིས་བརྩེགས་དང་སུམ་བརྩེགས་ཡིན་པ་རེད་པ། ཨ་ནི་ཁང་པ་ཉིས་བརྩེགས་དང་སུམ་བརྩེགས་དེ་སྤྱིར་རྒྱུ་དེ་ང་ཚོ་ཤིང་དང་སོ་ཕག་གིས་བཟོས་ཡོད་པ་གང་ཞིག་ལ། ད་གོང་མ་མཆོག་གི་བཞུགས་ས་ཕོ་བྲང་ཅིག་ཡོད་རེད་པ། དེ་གི་རྒྱུ་དེ་ཨ་ནི་སྤྱིར་སོ་ཕག་ཡིན་པ་གང་ཞིག་ལ། ཨ་ནི་དེ་ལ་ཤིང་གི་ཨ་ནི་བརྐོས་དཔེ་མི་སྲིད་པའི་ཨ་ནི་སྙིང་རྗེ་པོ་བཟོས་བཞག་རྒྱུ་རེད་པ། ད་ཤིང་བརྐོས་སྙིང་རྗེ་པོ་བཟོས་པ་ནང་ཆ་དང་ཕྱི་ནས་ཤིང་བརྐོས་སྙིང་རྗེ་པོ་བཟོས་བཞག་ཡོད་པ་དེ་འདྲས་ཀྱི་ཨ་ནི་ཕོ་བྲང་གི་རྣམ་པ་ཅིག་ཡོད་པ་རེད་པ། ད་ནང་བཞིན་ཕོ་བྲང་གི་མཐའ་འཁོར་དུ་ཡང་ཨ་ནི་མེ་ཏོག་གི་ལྡུམ་ར། སྐྱེད་མོས་ཚལ་ཟེར་གྱི་རེད་པ། མེ་ཏོག་གི་ལྡུམ་ར་རྩྭ་རྩི་ཤིང་གི་ཨ་ནི་ག་པར་བལྟས་པ་ནས་དཔེ་ལྟ་ན་འདོད་པ་ཡིད་འོང་འཕྲོག་པ་ཅིག་རེད་པ། ད་ནང་བཞིན་གྱི་སྐབས་དེ་དུས་རྒྱལ་པོ་རིན་པོ་ཆེ་སྤྱིར་བཏང་སྲོག་ཆགས་ལ་དཔེ་མཉེས་པོ་ཡོད་པ་སོང་ཙང་། ཨ་ནི་བྱ་བྱིའུ་དང་སྲོག་ཆགས་དེ་ཚོ་དམིགས་བསལ་གྱི་གསོག་ཉར་བྱེད་ས་ཀྱི་ར་བ་ཡང་ཡོད་པས། དེ་འདྲས་ཀྱི་ད་གང་ལྟར་ཨ་ནི་ཁོང་གི་གྲོང་ཁྱེར་པཱ་ཏ་ལི་པུ་ཏྲ་དེ་ད་དཔེ་མི་སྲིད་པའི་འདུག་སེ་ལྟ་ན་འདོད་པ་ཅིག་འདུག་ཞུ་ཡ་ཡིན། ཨོ། ད་ཆོས་རྒྱལ་མྱ་ངན་མེད་ཀྱིས་ཀ་ལིང་ག་ཡུལ་དུ་དམག་དྲངས་པ། རེད་པ། ད་ཆོས་རྒྱལ་མྱ་ངན་མེད་ཁོང་གིས་ཨ་ནི་ཀ་ལིང་ག་དམག་དྲངས་དགོས་རྒྱུ་མཚན་དེ་ད་སྤྱིར་བཏང་ད་ལོ་རྒྱུས་སྨྲ་བ་རྣམས་ཀྱིས་གཉིས་རེད་བཤད་སྲོལ་ཞིག་འདུག་པ། ད་གཅིག་དེ་ག་རེ་བཤད་ན། ད་ཆོས་རྒྱལ་མྱ་ངན་མེད་ཁོང་གིས་རྒྱ་གར་གྱི་ས་ཆ་མང་པོ་ཞིག་མངའ་འོག་ཏུ་བསྡུས་དུས་ད་ཀ་ལིང་ག་དེ་བསྡུས་ཡོད་མ་རེད་པ། སོང་ཙང་ཀ་ལིང་ག་དེ་ད་ཞི་བའི་གི་ཐབས་ལམ་གྱི་ཐོག་ནས་ཨ་ནི་ཚུར་དེ་བསྡུ་ཐབས་བྱེད་དུས་ཨ་ནི་དེ་ལ་ཡང་བཟང་ལན་ཡག་པོ་ཅིག་མ་བྱུང་བ་དང་། རེད་པ། ད་ག་ནང་བཞིན་གྱི་ལོ་རྒྱུས་སྨྲ་བ་ཁ་ཤས་ག་རེ་གསུང་གི་ཡོད་ལབ་ན། ཨ་ནི་དེ་ལ་ཡང་ཁོ་རང་གི་དཔོན་ཅིག་དང་ད་ཀ་ལིང་ག་དང་ཕར་ཚུར་འབྲེལ་བ་བྱེད་ཀྱི་ཡོད་པ་དེ་འདྲས་ཀྱི་རྣམ་པ་ཅིག་ཧ་གོ་ནས། ཨ་ནི་ད་ཀ་ལིང་ག་ལ་དྲག་པོའི་དམག་ཅིག་རྒྱག་དགོས་བྱུང་བ་རེད་པ། སོང་ཙང་ད་དྲག་པོའི་དམག་དེ་བརྒྱབ་པའི་སྐབས་སུ་ལ་ཨ་ནི་མི་མང་པོ་ཞིག་གི་ཚེ་སྲོག་ཤོར་བ། ཀ་ལིང་ག་ཡུལ་དུ་འདུག་སེ་དམག་དྲངས་པའི་སྐབས་སུ་ལ་དྲག་པོའི་དམག་དེ་གི་འོག་ལ་ཡང་མི་འབུམ་གཅིག་དང་ལྷག་ཙམ་འདུག་སེ་སྲོག་བཅད་དགོས་བྱུང་བ་རེད། རེད་པ། ད་ག་ནང་བཞིན་གྱི་འབུམ་གཅིག་ཕྱེད་ཙམ་ཅིག་གི་ག་རེ་ཨ་ནི་འཛིན་བཟུང་དང་རེད་པ། ད་ག་ནང་བཞིན་གྱི་ད་ཁོང་ཚོ་ལ་ད་ལྟ་འབུམ་གཅིག་ནང་ཚེ་སྲོག་ཤོར་མཁན་ནང་ལོགས་ནས་ཀྱང་ཨ་ནི་དམག་མི་ཙམ་མ་ཡིན་པ་རེད་པ། ཨ་ནི་མི་མང་དཀྱུས་མ་མང་པོ་ཞིག་གི་ཚེ་སྲོག་ཤོར་བ་རེད་པ། ད་ལྟ་མི་འབུམ་གཅིག་ལྷག་ཙམ་གྱི་ཚེ་སྲོག་ཤོར་བའི་འདི་ནང་ལོགས་ལ་ཨ་ནི་ཚང་མ་དམག་མི་མ་རེད་པ། འདི་ནང་ལོགས་ལ་མི་མང་དཀྱུས་མ་ཡོད་རེད། ཨ་ནི་ནང་ལོགས་ལ་མི་རྒན་གཞོན་ཡོད་རེད། བྲམ་ཟེ་ཡོད་རེད། འཁོར་གཡོག་མང་པོ་ཞིག་ཡོད་རེད། ཚང་ཨ་ནི་དམག་དེ་གི་འོག་ལ་ད་ཨ་ནི་འདས་གྲོངས་སུ་གྱུར་བ་རེད་པ། དེ་སོང་ཙང་ཨ་ནི་ཆོས་རྒྱལ་མྱ་ངན་མེད་ཁོ་རང་ད་དམག་དེ་འཛིངས་ནས་མཐའ་མ་རྒྱལ་ཁ་ཐོབ་པ་རེད། ད་ཁོ་རང་རྒྱལ་ཁ་ཐོབ་ནས་ད་ཀ་ལིང་ག་ཡུལ་དེ་ཁོ་རང་གི་མངའ་འོག་ཏུ་བསྡུ་ཐུབ་པ་རེད། དེ་ལས་ཨ་ནི་ཁོ་རང་གིས་ད་ལྟ་དམག་དྲངས་ས་གི་ས་ཆ་དེ་ལ་ཅིག་ཡང་མར་ལྟ་བའི་སྐབས་སུ་ལ་ད་རྒྱལ་ཁ་ཐོབ་ནས་ད་ཅིག་གྱུར་བ་སོ་སོའི་ས་ཆ་དེ་ལྟ་བའི་སྐབས་སུ་ལ་ག་པར་བལྟས་པ་ནས་ཁྲག་དང་ཕུང་པོ། ཨ་ནི་སྙིང་རྗེ་བྱིས་པ་མང་པོ་ཅིག་དྭ་ཕྲུག་ཆགས་ནས་ངུ་སྐད་ག་ས་ག་ལ་གྲགས། ཨ་ནི་མི་གྲོངས་ཡས་ད་འབུམ་གཅིག་གིས་ད་གྲོངས་པའི་སྐབས་སུ་ལ་མཚོན་ཆ་འདྲ་མི་འདྲ་གིས་བེད་སྤྱད་ནས་ད་མི་མང་པོ་ཚེ་སྲོག་ཤོར་བའི་སྐབས་སུ་ཁྲག་དེ་ད་སྐབས་དེ་དུས་ལབ་སྲོལ་ཅིག་ནང་ལ་འདུག་པ། དཔེ་དེ་ཁྲག་གི་རྒྱུག་ཆུ་ཁོ་རང་ཆགས་རེད་ལབ་ཡ་དེ་འདྲས། དེ་འདྲས་ཀྱི་ཆགས་པའི་གི་གཡས་དང་གཡོན་དེ་མཐོང་བའི་སྐབས་སུ་ལ་ཨ་ནི་ཁོ་རང་གི་སེམས་ལ་དྲི་བ་ཅིག་སླེབས་རེད་ད། ང་རྒྱལ་ཁ་ཐོབ་རེད་ཤོར་རེད། རེད་བ། ད་སོ་སོའི་གི་ཨ་ནི་དམག་ཅིག་འཛིང་ནས་དངོས་གནས་བྱས་ན་དམག་འདི་ད་རྒྱལ་ཁ་ཐོབ་པའི་སྐབས་སུ་ལ་དགའ་སྣང་ཅིག་སྐྱེ་དགོས་རེད་བ། ད་དེ་རྩ་བ་ཉིད་ནས་ཡོད་མ་རེད་ཁོ་རང་སེམས་ལ། རེད་བ། ག་བལྟས་པ་ནས་དཔེ་མི་སྲིད་པའི་ཐབས་སྐྱོ་བོ་ཛ་དྲག་པོ། མི་མང་ཚེ་སྲོག་མི་མང་ད་ག་རང་མོ་གི་ཚེ་སྲོག་དེ་ཡང་མི་མང་དཀྱུས་མ་གི་ཚེ་སྲོག་མང་པོ་ཅིག་ཤོར་བ་མ་ཟད་ཨ་ནི་བྱིས་པ་མང་པོ་ཞིག་དྭ་ཕྲུག་ཏུ་ལྷག་པ། རེད་བ། ད་དེ་ནང་ལ་བྲམ་ཟེ་ཡོད་མ་རེད། རྒན་གཞོན་ཡོད་མ་རེད། མང་པོ་ཅིག་ཚེ་སྲོག་ཤོར་བ་ལ་དེ་ལ་བརྟེན་ནས་ཨ་ནི་ཁོ་རང་གི་སེམས་ནང་ལ་དཔེ་མི་སྲིད་པའི་བློ་འགྱོད་དྲག་པོ་ཅིག་སྐྱེས་ནས། ཨ་ནི་ཁོ་རང་རྒྱལ་ཁ་ཐོབ་པ་ཡིན་ན་ཡང་ཨ་ནི་ཁོ་རང་གི་དམག་གི་ལས་དེ་རྦད་དེ་སྤངས་བཞག་ད་དམག་འཛིང་ཡ་དེ་དཔེ་མི་སྲིད་པའི་ད་ཐབས་སྡུག་པོ་ཅིག་གཟིགས་བྱས་ཨ་ནི་ཁོ་རང་གི་དམག་གི་ཁ་ཕྱོགས་དེ་ཆོས་ཕྱོགས་སུ་བསྒྱུར་བ་རེད་བ། སོང་ཙང་ད་ལྟ་སློབ་ཚན་གྱི་ཨ་ནི་སློབ་ཚན་ཁོ་རང་གི་ཨ་ནི་མིང་ཁོ་རང་ཆོས་རྒྱལ་ག་རེ། དམག་འཁྲུག་གི་ལས་སྤངས་པའི་ཆོས་རྒྱལ་མྱ་ངན་མེད། དམག་འཁྲུག་གི་ད་དམག་འཁྲུག་གི་ལས་སྤངས་པའི་གི་ཆོས་རྒྱལ་མྱ་ངན་མེད་དེ་ག་དུས་ཆགས་པ་རེད་ལབ་ན། ཨ་ནི་ཀ་ལིང་ག་གི་དམག་དེ་ཐོབ་པ་གི་རྗེས་ལ་ཨ་ནི་ཁོ་རང་གིས་དམག་འཁྲུག་གི་ལས་དེ་སྤངས་ཤག་རེད་བ། ད་དམག་འཁྲུག་གི་ལས་སྤངས་ནས་ཨ་ནི་ཁོ་རང་ག་རེ་བྱས་པ་རེད་ལབ་ན། ཨ་ནི་ཁོ་རང་གི་ཁ་ཕྱོགས་དེ་ཨ་ནི་ཆོས་ཕྱོགས་ལ་བསྒྱུར་བ་རེད། རེད་བ། ད་དེ་འགྲིག་མི་འདུག་ད་ངས་དེ་ལ་སྡིག་བཤགས་ཆེ་བོ་འདུག་ངེད་ཀྱིས་དམག་འཛིང་ནས་མི་མང་དཀྱུས་མ་ལ་དེ་འདྲའི་སྡུག་པོ་བཏང་ན་ད་དེ་ཨ་ནི་ཁོ་རང་གི་བློ་འགྱོད་དེ་བྱུང་བྱས་རེད་བ། ཨ་ནི་དེ་གི་རྒྱལ་ཁ་དེ་ལ་ཡ་རྦད་དེ་དམག་གི་རྒྱལ་ཁ་ཐོབ་ནས་དགའ་མགུ་བྱས་ཚབ་ལ་ཨ་ནི་ཁོ་རང་གིས་ད་དེ་འགྲིག་མི་འདུག་བསམ་ནས་བློ་ལ་དཔེ་མི་སྲིད་པའི་ཡ་སྡུག་སེམས་དྲག་པོ་ཅིག་སྐྱེས་བྱས་ད་ཁོ་རང་གིས་དམག་འཛིང་ཡ་དེ་དེ་ནས་བྱས་ནས་མཚམས་འཇོག་བྱས་རེད་བ། སོང་ཙང་དམག་འཁྲུག་གི་ལས་སྤངས་པའི་ཆོས་རྒྱལ་མྱ་ངན་མེད་ལབ་ནས་ཨ་ནི་ད་ལྟ་ཀ་ལིང་ག་གི་དམག་བརྒྱབ་པའི་གི་ཨ་ནི་ད་ལྟ་ཀ་ལིང་ག་དམག་བརྒྱབ་ནས་ཀ་ལིང་ག་ཡོངས་སུ་མངའ་འོག་བསྡུས་པའི་རྗེས་སུ་ཨ་ནི་འདུག་ཆགས་པ་རེད་ཞུ་ཡ་ཡིན། ད་ཆོས་རྒྱལ་མྱ་ངན་མེད་ཀྱིས་འདུག་བྱས་ད་ཀ་ལིང་ག་ཡུལ་དུ་དམག་དྲངས་པའི་རྗེས་སུ་ད་ཁོ་རང་གི་ཁ་ཕྱོགས་དེ་ཆོས་ཕྱོགས་ལ་བསྒྱུར་སོང་བ། ད་ཆོས་ཕྱོགས་ལ་བསྒྱུར་པ་ཡིན་ན། འོ་ན་ཆོས་རྒྱལ་མྱ་ངན་མེད་ཀྱིས་ཉམས་སུ་བླངས་པའི་ཆོས་དེ་ག་རེ་རེད། རེད་བ། ཅི་ཞིག་རེད། ཁྱེད་ཚོས་བྱས་ན་ག་རེ་ཡིན་པ་འདྲ་འདུག་ཨོ། ད་ཆོས་རྒྱལ་མྱ་ངན་མེད་ཀྱིས་ཨ་ནི་ཀ་ལིང་ག་གི་ཡུལ་དུ་དམག་དྲངས་པའི་གི་རྗེས་སུ་ཨ་ནི་ཁོ་རང་གི་ཆོས་དེ་ཉམས་སུ་བླངས་པ། ག་རེ་གི་ཆོས་ཉམས་སུ་བླངས་པ་རེད་ལབ་ན། ནང་པ་སངས་རྒྱས་པ་གི་ཆོས་དེ། རེད་བ། ད་ཁོ་རང་གི་ནང་པ་སངས་རྒྱས་པ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ད་ནང་པ་སངས་རྒྱས་པ་ཆོས་དེ་ཉམས་སུ་བླངས་རེད། དེ་ལ་ཁོ་རང་གིས་བླངས་པའི་བླངས་སྟངས་དེ་ག་འདྲ་རེད་ལབ་ན། ང་ཚོ་ཁ་འདོན་དགེ་སྦྱོང་བྱེད་ཅིག་བྱས་ཙམ་མ་ཡིན་པ། རེད་བ། ཨ་ནི་མི་གཞན་ལ་གཞན་ཕན་སྒྲུབ་ཡ་རེད་བ། ཨ་ནི་ཁོ་རང་གི་ཨ་ནི་ནང་ཆོས་ཀྱི་གོ་རྟོགས་གང་བྱུང་བ་དེ་ཨ་ནི་མི་མང་ཚོ་ལ་མར་གོ་རྟོགས་སྤེལ་གྱི་ལབ་ནས་དེ་ནས་བྱས་ནས་ཁོ་རང་གི་བློ་ཐག་བཅད། རེད་བ། ད་དེ་ཁོ་རང་གི་མི་མང་ལ་ལྟ་སྟངས་དང་མར་ཆོས་ག་ལབ་དགོས་རེད་ད། མར་ཆོས་སྤེལ་སྟངས་དང་མི་མང་ལ་ལྟ་སྐྱོང་བྱེད་སྟངས་རེད་བ། སོ་སོ་རྒྱལ་པོ་བྱས་ན་མི་མང་ལ་མར་ལྟ་སྐྱོང་བྱེད་སྟངས་དེ་སྔར་དང་རྦད་ཁོ་རང་ཐ་དད་ཆགས་རེད། ད་ཁོང་གི་རྒྱལ་སྲིད་ཆོས་བཞིན་སྐྱོང་ཡ་དེ་ཨ་ནི་ཁོ་རང་གི་དཔེ་གལ་ཆེན་པོ་ཅིག་གནད་འགག་ཅིག་མཐོང་བྱས་རེད་བ། ཁོང་གིས་མར་མི་མང་ལ་ལྟ་སྐྱོང་བྱེད་སྟངས་དེ་རང་གི་ཕ་གི་བུ་ཞིག་ལ་ར་ཨ་ནི་མར་ལྟ་སྐྱོང་བྱེད་སྟངས་སློབ་སྟོན་བྱེད་སྟངས། དེ་དེ་ཨ་ནི་ཉམས་སུ་བླང་ཡ་དེ་གལ་ཆེ་མཐོང་རེད་བ། སོ་སོའི་གི་མངའ་འོག་ལ་ཡོད་པའི་གི་མི་མང་ཚོ་ལ་སློབ་སྟོན་བྱེད་སྟངས་དེ་ད། ཁོ་རང་གི་སློབ་སྟོན་བྱས་དེ་ཁོ་རང་གི་འོས་འགན་རེད། དེ་འདྲའི་སློབ་སྟོན་བྱས་དེ་ཡང་ཨ་ནི་སོ་སོའི་གི་ཕ་གི་བུ་ཕྲུག་ཚོ་ལ་སློབ་སྟོན་བྱེད་པ་གི་རྣམ་པ་ནང་བཞིན་བྱས་བྱས་ཨ་ནི་བརྩེ་བ་དང་བྱམས་བརྩེ་དང་རེད་བ། གཞན་ཕན་དང་ལྷག་བསམ་གྱི་བློ་ཡོད་པའི་ཐོག་ནས་ཨ་ནི་མར་ད་ཁོང་གིས་མར་ག་རེ་མི་མང་ལ་ཨ་ནི་འདུག་སེ་བྱས་སྲིད་དབང་གི་འཛིན་སྐྱོང་དེ་འདུག་སེ་གནང་བ་རེད་བ། སོང་ཙང་ད་ཁོ་རང་གིས་དེ་ལ་བརྟེན་ནས་ད་ཁོ་རང་གིས་ལོ་མང་པོ་ཅིག་ཁོ་རང་གིས་ད་ཆོས་ཉམས་ལེན་བྱས་དེ་ཚོ་སྦྱངས་རེད་བ། ཨ་ནི་ཁོ་རང་གིས་སྦྱངས་ཟིན་པའི་གི་ཆོས་དེ་ཚོ་མང་པོ་ཅིག་ད་ས་གནས་གཅིག་ནས་གཅིག་ལ་ཕེབས་བྱས་ཨ་ནི་མི་མང་ཚོ་ལ་མར་གོ་རྟོགས་སྤེལ། རེད་བ། ད་གོ་རྟོགས་མར་སྤེལ་བའི་སྐབས་སུ་ཡིན་ནའི་ལས་ཁོ་རང་གིས་ད་ཐོག་མར་ཁོ་རང་གིས་གང་གོ་རྟོགས་བྱུང་བ་ཚང་མ་ག་རེ་ལ་བཀོད་རེད། རྡོ་གི་ངོས་སུ་བཀོད་རེད་བ། བྲག་རྡོ་དང་ད་ག་ནང་བཞིན་རྡོ་རིང་གི་ངོས་སུ་བཀོད། རེད་བ། ཨ་ནི་དེ་བཀོད་ནས་མར་ད་མི་མང་ཚོ་ལ་ཁྱབ་སྤེལ་ཆེ་ཡོང་བའི་ཆེད་དུ་ལ་ཨ་ནི་ཕོ་ཉ་མངགས་ནས་ཕོ་ཉ་ལབ་དུས་ད་ཡར་མར་ཡར་འདུག་སེ་ཆོས་དར་སྤེལ་བྱེད་མཁན་མངགས་བྱས་འདུག་སེ་བྱས་བྱས་ད་ཁོང་གིས་མར་ཨ་ནི་མི་མང་ཚོ་ལ་ར་འབངས་མི་སེར་རྣམས་ལ་ཆོས་ཀྱི་གོ་རྟོགས་སྤེལ་ཡ་འགོ་བཙུགས་རེད་བ། ད་ཐོག་མར་ཁོ་རང་ཆོས་ཀྱི་གོ་རྟོགས་སྤེལ་བའི་སྐབས་སུ་ལ་དཀའ་ངལ་རབ་དང་རིམ་པ་འཕྲད་ཡོད་རེད། གང་ཡིན་ཟེར་ན་ད་ཁོ་རང་གི་མངའ་འོག་ལ་ཨ་ནི་ད་རྒྱ་གར་གྱི་རྒྱལ་ཁབ་ཡོངས་སུ་རྫོགས་པ་ཞིག་བསྡུས་ཡོད་དུས་ཙམ་པ་ལ་ཨ་ནི་དེའི་ནང་ལོགས་ལ་ད་མི་མང་ཚོ་གི་ཆོས་ཉམས་ལེན་བྱེད་སྟངས་མ་འདྲ་ཡོད་རེད། ཁ་ཤས་ཀྱིས་དམར་མཆོད་བྱེད་ཀྱི་རེད། རེད་བ། ཨ་ནི་ཁ་ཤས་ཀྱིས་ནས་ད་སོ་སོ་གི་ཆོས་ལུགས་ལ་སྣ་མིན་སྣ་ཚོགས་ཅིག་ཉམས་ལེན་བྱེད་ཀྱི་ཡོད་སོང་ཙང་ད་ནང་པ་སངས་རྒྱས་པ་གི་ཆོས་དེ་གཅིག་གྱུར་བྱས་ནས་ཉམས་ལེན་བྱེད་ཡ་དེ་ཐོག་མ་ནས་ཁོ་རང་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ཡིན་ན་ཡང་དཀའ་ངལ་དེ་ཚོ་ཚང་མ་འཛེམས་ནས་རེད་བ། ཨ་ནི་ཁོ་རང་གིས་ ག་རེ་བྱས་པ་རེད་ཞུས་པ་ན། ཨ་ནི་ཁོ་རང་གི་བཀའ་ཡིག་རྣམས་ད་བྲག་རྡོ་དང་རེད་བ། ཀ་བ་སོགས་ངོས་ལ་བཀོད་ནས་དེ་འདུག་བ། ཀ་བ་འདི་འདུག་བ། ད་ག་ནང་བཞིན་གྱི་བྲག་གི་ངོས་སུ་བརྐོས། ད་མར་གཙོ་བོ་དེ་ཁྱབ་སྤེལ་བྱེད་ཡ་དང་དེ་གི་དགེ་མཚན་དེ་མར་མི་མང་ལ་གོ་རྟོགས་སྤེལ་དགོས་ར། དེ་བྱས་ཨ་ནི་ཐབས་ལམ་གཅིག་དེ་ད་མི་མང་མང་པོ་ཞིག་གིས་ཡང་སྙིང་རྗེ་ཨ་འདྲ་ཡི་གེ་ཀློག་མ་ཤེས་ཡ་ད་དེ་འདྲས་ཡོང་གི་རེད་བ། སོང་ཙང་ཨ་ནི་ཁོ་རང་གི་དམིགས་སུ་བཀར་ནས་རེད་བ། དེ་འདྲས་ཨ་ནི་མར་སློབ་སྟོན་བྱེད་མཁན་གྱི་ཡི་གེ་ཐོག་ནས་མར་འགྲེལ་བརྗོད་བྱེད་མཁན་གྱི་མི་མངགས་ནས་རེད་བ། དེ་ཁོ་རང་གིས་མངགས་བྱས་ཨ་ནི་ལུང་པ་ལུང་པ་ཡུལ་ཚན་ཡུལ་ཚན་རེད་བ། སོ་སོ་སོ་ལ་ཡ་ཨ་ནི་མར་གོ་རྟོགས་སྤེལ་མཁན་གཙུག་ཏུ་བཀར་ནས་མངགས་བྱས། གང་ལྟར་ཡ་ད་ཁོ་རང་གིས་ཨ་ནི་དཀའ་ངལ་ག་འདྲ་ཞིག་འཕྲད་པ་ནི་དེ་ལ་གདོང་ལེན་བྱས་བྱས་ཨ་མི་མང་ཚོ་གི་ཨ་ནི་སེམས་དེ་ཆོས་ཕྱོགས་སུ་བསྡུ་ཐབས་དང་ར། རང་ཉིད་ཀྱི་སེམས་དེ་ཨ་ནི་ཆོས་ཕྱོགས་ཀྱི་དབང་ད་ཡ་ག་ལབ་རེད། སེམས་དེ་ཡ་ད་ཆོས་ཉམས་ལེན་བྱས་ནས་བསྡུས་པའི་རྗེས་སུ་ཨ་ནི་སོ་སོའི་གི་ཁོག་པའི་ནང་ལ་ཡ་བསྡུས་བྱས་གང་ལྟར་རྒྱལ་སྲིད་དེ་ཆོས་བཞིན་སྐྱོང་ཡ་གི་འབད་བརྩོན་གནང་བ་རེད། རེད་བ། ད་ཁོང་གིས་ཨ་ནི་བཀའ་ཡིག་མང་པོ་ཞིག་རྡོ་ལ་བརྐོས་དགོས་ཡ་རྒྱུ་མཚན་ག་རེ་བྱས་ནས་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཁོ་རང་གི་རྗེས་སུ་ལ་རེད་བ། ཨ་ནི་མ་འོངས་པ་གི་ཨ་ནི་ད་བུ་རབས་ཚོས། ཨ་ནི་མ་འོངས་པ་བུ་རབས་ཚོས་ཀྱི་ད་དམག་འཁྲུག་གི་ཁ་ཕྱོགས་ཅིག་རེད་བ། དམག་འཁྲུག་གི་ཁ་ལོ་དེ་བསྒྱུར་ཡ་དང་། ཨ་ནི་ཆོས་ཕྱོགས་ཀྱི་ཁ་ལོ་དེ་ཚུར་སླེབས་ཡ་རེད་བ། ཆོས་དར་སྤེལ་དཔེ་གང་ག་ལབ་རེད། ད་ཆོས་ཀྱི་དར་སྤེལ་དེ་དཔེ་མི་སྲིད་མཆོག་ཏུ་གྱུར་པ་ཅིག་ཡོང་ཡ་གི་ད། ཨ་ནི་དམག་འཁྲུག་གི་ལས་དེ་ཕར་སྤོང་ཡ་བྱས་རེད་བ། དེ་འདྲས་ཅིག་ཡོང་ཡ་གི་ཆེད་དུ་དང་ཨ་ནི་གཅིག་གི་ཁོ་རང་གི་རྗེས་སུ་མི་རབས་རྗེས་མ་ཚོ་ཡ་ནས་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ག་བ་ཅིག་ལ་གཟིགས་ཡ་ནས་གཟིགས་ཡ་ཡོད་པ་གི་ཨ་ནི་དེ་གི་དྲན་རྟེནའམ་དེ་གི་ད་ཅིག་གི་ཅིག་ཡོད་རེད་བ། དེ་ཨ་ནི་ང་ཚོ་རྡོ་བརྐོས་ཀྱི་བསྟན་བཅོས་ཐོག་ལ་མང་པོ་ཅིག་རྡོ་བརྐོས་ཀྱི་བསྟན་བཅོས་མང་པོ་ཅིག་ད་མཇལ་རྒྱུ་ཡོད་པ་རེད་བ། སོང་ཙང་དེ་རྡོ་བརྐོས་བསྟན་བཅོས་དེ་ཨ་ནི་བསྟན་བཅོས་མང་པོ་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་བཀའ་དང་བསྟན་བཅོས་མང་པོ་ཅིག་རྡོ་བརྐོས་ངོས་ལ་བཀོད་དགོས་ཡ་དེ་མ་འོངས་པའི་ཁོང་གི་དུས་རབས་བུ་རབས་རེད་བ། ཚ་རྒྱུད་ཚོའི་གི་ཨ་ནི་དམག་འཁྲུག་ལ་བློ་ཁ་མི་འཁོར་བ་དང་ཨ་ནི་ཆོས་སྤེལ་ཐབས་ལ་ཨ་ནི་གང་ཐུབ་ཐུབ་ཀྱི་འབད་བརྩོན་བྱེད་ཀྱི་ཆེད་དུ་འདུག་སེ་བཀོད་འདུག་ཞུ་ཡ་ཡིན། ཨོ་ད། ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་འདུག་སེ་བྱས་ཆོས་ཉམས་སུ་ལེན་ནས་ཐོག་མར་ཁོང་གིས་ག་རེ་བསྐྲུན་གནང་ཡོད་རེད་ཞུས་པ་ན། ད་མི་མང་ལ་ཕན་ཐོགས་ཆེད་དུ་ལ་གཞུང་ལམ་བསྐྲུན་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཆུ་དང་དེ་ཚོ་གི་དཀའ་ངལ་མི་ཡོང་བའི་ཆེད་དུ་ལ་ཨ་ནི་ཁྲོན་པ་མང་པོ་ཅིག་བྲུས་བྱས་རེད་བ། མི་མང་གི་བདེ་སྡུག་སེལ་འབད་བརྩོན་བྱས། ད་ག་ནང་བཞིན་གྱི་ཨ་ནི་མི་མང་ཚོ་ཡར་མར་འགྲིམ་འགྲུལ་བྱས་ནས་ཕེབས་དགོས་པ་སོང་ཙང་ཨ་ནི་ཡང་ཕེབས་པའི་སྐབས་སུ་ལ་ངལ་གསོ་ས་ཨ་འདྲ་དང་དེ་འདྲའི་གི་བསྡད་ས་གི་མཐུན་རྐྱེན་ཡག་པོ་མེད་པ་སོང་ཙང་དེ་ཚོ་གི་མཐུན་རྐྱེན་སྦྱར་ནས་ཡང་དམིགས་བསལ་གྱི་ཡང་ངལ་གསོ་ཁང་དེ་འདྲའི་གསར་འཛུགས་གནང་བ་བྱས། རེད་བ། ད་ག་ནང་བཞིན་གྱི་ཨ་ནི་མི་དང་སེམས་ཅན་གཉིས་ཆ་ལ་ཡ་ད་ནད་ན་ཚ་གི་ན་གི་རེད། དེ་ནད་ན་ཚ་དེ་ནས་ཐར་ཐབས་ཀྱི་ཆེད་དུ་ཨ་ནི་སྨན་བཅོས་ཀྱི་མཐུན་རྐྱེན་དང་ད་ག་ནང་བཞིན་སྨན་ཁང་གི་མཐུན་རྐྱེན་རེད་བ། དེ་ཚོ་བསྐྲུན་པ་དང་ཨ་ནི་སེམས་ཅན་དམིགས་བསལ་གྱི་གསོད་མི་ཆོག་ཟེར་བ། སེམས་ཅན་ཡང་དམིགས་བདག་སྐྱོང་ཡག་པོ་བྱེད་དགོས་ཡོད། དམིགས་བསལ་གྱི་ནུབ་སོག་སེམས་ཅན་ལ་སོགས་པ་རེད་བ། དེ་ཚོ་གི་རིགས་དེ་བདག་སྐྱོང་ཡག་པོ་བྱེད་དགོས་པའི་གི་བཀའ་དང་དེ་འདྲའི་བཀའ་དང་ནན་པོ་རེད་བ། ཕེབས་བྱས་གང་ལྟར་མི་མང་ཚོ་ལ་ཁོང་གིས་མཐར་རྒྱལ་སྲིད་ཆོས་བཞིན་དུ་སྐྱོང་ཡག་གི་ཨ་ནི་ཁོང་གིས་ད་ཐབས་ལམ་སྣ་མིན་སྣ་ཚོགས་ཤིག་གནང་ཡོད་རེད་ཞུ་ཡ་ཡིན། ཨོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པའི་གི་ཆོས་དེ་ཨ་ནི་ད་ལྟ་ཆོས་རྒྱལ་མྱ་ངན་མེད་ཁོང་གི་གཞུང་འབྲེལ་གྱི་ཆོས་ལུགས་ཅིག་ལ་བསྒྱུར་ཐུབ་པ་རེད་བ། ད་དེ་བསྒྱུར་ཐུབ་པ་ཙམ་མ་ཟད་ད་རྒྱ་གར་གྱི་རྒྱལ་ཁབ་ཡོངས་སུ་རྫོགས་པ་ཅིག་ལ་ད་ནང་པའི་གི་ཆོས་ལུགས་དེ་དར་སྤེལ་བྱེད་ཐུབ་པ་མ་ཚད་ཨ་ནི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་ནང་ལ་གནང་ཐུབ་ཡོད་རེད། དཔེར་ན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་ནང་གནང་ཡོད་རེད་ལ། ཁ་ཆེ་གི་ཡུལ་ལུང་ནང་ལ་གནང་ཡོད་རེད། ད་ནང་བཞིན་ཨབ་གྷ་ནི་སི་ཐན། ཨི་རན། རེད་བ། གྷི་རིས་ལ་སོགས་པ་གི་ད་རྒྱལ་ཁབ་མང་པོ་ཞིག་ནང་ལ་དར་སྤེལ་གནང་བྱས་རེད་བ། ཨ་ནི་ཁོང་གི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་ནང་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པའི་གི་ནང་པའི་གི་ཆོས་དེ་ཨ་ནི་རྒྱལ་སྤྱིའི་གི་ཆོས་ལུགས་སུ་བསྒྱུར་ཐུབ་ཡ་དེ་ད་ཁོང་གི་བཀའ་དྲིན་ལ་བརྟེན་ནས་དུས་སུ་བསྒྱུར་ཐུབ་པ་ཞིག་རེད་ཞུ་ཡ་ཡིན། ད་ཆོས་རྒྱལ་མྱ་ངན་མེད་ཀྱིས་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་དེ་ཉིད་མར་ཉམས་སུ་བླངས་པའི་རྗེས་ལ་ཨ་ནི་ཁོང་གིས་མར་འཁོར་འབངས་ཚོ་ལ་བཀའ་སྩལ་གྱི་རེད་བ། ཁོང་གིས་མར་བཀའ་གནང་བའི་སྐབས་སུ་ལ་ནང་དོན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། སོ་སོའི་གི་སྤྱིར་བཏང་ང་ཚོས་ཆོས་ཉམས་ལེན་བྱེད་ཡ་དེ་ཨ་ནི་གཅིག་གི་ཡར་དཀོན་མཆོག་ལ་མཆོད་པ་བྱེད་ཡ་དང་གཅིག་ནམ་ཞག་རྒྱུན་དུ་ཁ་འདོན་བྱེད་ཡ་དང་ཨ་ནི་སོ་སོ་དགོན་པ་སྐོར་ར་རྒྱག་དེ་ང་ཚོ་ཆོས་ཆ་ཤས་ཆགས་བསྡད་ཡོད་རེད་བ། ད་དེ་ལས་གལ་ཆེ་ཅིག་ག་རེ་ཆགས་བསྡད་ཡོད་རེད་ཞུ་དགོས་ལབ་ན། ཁོང་གིས་སོ་སོའི་འོག་ལ་ཡོད་པའི་གི་ཨ་ནི་བྲན་གཡོག་རེད་བ། དེ་ཚོ་ལ་དང་དེ་ཚོའི་གི་རིགས་དང་ཨ་ནི་དེ་ཚོ་ལ་ཡག་པོ་བྱེད་ཡ། ང་ཚོས་སོ་སོའི་བྲན་གཡོག་ལ་དེ་ད་སོ་སོ་ནང་ལ་ཞབས་ཞུ་བྱེད་མཁན་གྱི་མི་དེ་ཚོ་ལ་ཡག་པོ་བྱེད་ཡ་དེ་གལ་ཆེན་པོ་ཡིན་པ། རྒན་པ་ལ་གུས་ཞབས་བྱེད་དགོས་པ་རེད་བ། རྒན་པ་ལ་སྲི་ཞུ་སྒྲུབ་ཡ་དེ་ང་ཚོ་གལ་ཆེན་པོ་ཅིག་ཡིན་པ། གནད་འགག་ཅིག་ཡིན་པ། རེད་བ། ཨ་ནི་རྒན་རིམ་གུས་ཞབས་ཡོད་པ་དེ་ང་ཚོ་དཔེ་མི་སྲིད་པའི་གནད་འགག་ཡིན་པ། དམིགས་བསལ་གྱི་བྲམ་ཟེ་དང་དགེ་འདུན་པ་རྣམས་ལ་ཡ་ཨ་ནི་སོ་སོས་བརྩི་མཐོང་སྤྲད་པ་རེད་བ། ཨ་ནི་ཉམ་ཐག་པའི་གི་སྲོག་ཆགས་རྣམས་ལ་སྦྱིན་པ་གཏོང་བ་དེ་ཚོ་དཔེ་མི་སྲིད་པའི་གནད་འགག་ཡིན་པའི་ཐོག་ལ་ཁོང་གིས་སྐུ་པར་ནང་ལ་བཀའ་སྩལ་ཡོད་རེད་བ། ད་ག་ནང་བཞིན་གྱི་ཁོང་གི་ཆོས་ལུགས་འདྲ་བོ་བྱས་ན་ཆོས་ལུགས་གཅིག་གཅིག་ལ་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཡ་དེ་མིན་པ་རེད་བ། ངས་གཞན་གྱི་ཆོས་ལུགས་ལ་དམའ་འབེབས་མ་བྱེད་རེད་བ། གཞན་གྱི་ཆོས་ལུགས་ལ་བརྩི་འཇོག་བྱས་ནས་ཕར་ཕྱོགས་ཀྱི་ཆོས་ལུགས་དེ་གི་ནང་དོན་རྟོགས་པའི་ཐོག་ནས་ང་ཚོ་བརྩི་འཇོག་བྱས་ནས་ཆོས་ལུགས་མཐུན་སྒྲིལ་བྱས་ཏེ་གལ་ཆེན་པོ་ཡིན་པའི་སྐོར་ལ་ཁོང་གིས་བཀའ་མར་ཕེབས་ཡོད་རེད་བ། ད་ག་ནང་བཞིན་གྱི་ཆོས་ལུགས་བར་ལ་སྐྱོན་བརྗོད་བྱས་ཏེ་ང་ཚོ་དཔེ་མི་སྲིད་པའི་སྐྱོ་བོ་ཅིག་རེད་ཟེར་བ། སོང་ཙང་གཞན་གྱི་ཆོས་ལུགས་དེ་རྟོགས་པའི་ཐོག་ནས་ཨ་ནི་རེད་བ། ང་ཚོ་ཆོས་ལུགས་རྒྱལ་ཁབ་གཅིག་གི་ཆོས་ལུགས་ཚང་མ་མཐུན་སྒྲིལ་བྱེད་ཡ། རེད་བ། ཨ་ནི་སོ་སོའི་གི་ས་ཆ་ག་བ་ཡིན་ནའི་ལུང་ཚན་ག་བ་ལ་ཡོད་ནའི་མི་མང་ཚོ་བར་མཐུན་སྒྲིལ་བྱེད་ཡ། དེའི་ནང་ལ་འགན་འཁྱེར་མཁན་གྱི་མི་སུ་ཡིན་ནའི་མི་འོག་སོ་སོའི་མངའ་འོག་ལ་མི་དེ་ཚོ་བྱམས་དང་སྙིང་རྗེ་ལྡན་པའི་ཐོག་ནས་མ་ཨ་ནི་འབངས་མི་སེར་རྣམས་ལ་བྱམས་དང་སྙིང་རྗེ་ལྡན་པའི་ཐོག་ནས་སྐྱོང་དགོས་རེད་ལབ་ནས་ཨ་ནི་ཁོང་གིས་སྐུ་པར་ནང་ལ་འདུག་སེ་ཨ་ནི་བཀའ་སྩལ་རེད་བ། ཁོང་གིས་བཀའ་སྩལ་བའི་བཀའ་ཡིག་རྣམས་ཀྱང་ཨ་ནི་རྡོ་རིང་མང་པོ་ཞིག་ངོས་ལ་བཀོད་ཡོད་རེད་བ། ཆོས་རྒྱལ་མྱ་ངན་མེད་ཀྱི་མཛད་པ་སྙིང་བསྡུས་ཟེར་བ། ད་ཆོས་རྒྱལ་མྱ་ངན་མེད་ཀྱི་ཨ་ནི་མཛད་པ་འཕྲིན་ལས་དེ་རྒྱ་གར་གྱི་རྒྱལ་རབས་ལོ་རྒྱུས་ནང་ལ་གཟིགས་པ་ན་དཔེ་མི་སྲིད་པའི་རེད་བ། མཛད་པ་མཚན་སྙན་གྲགས་ཡོད་པ། མཛད་པ་ད་མཛད་པ་འཕྲིན་ལས་དེ་དཔེ་མི་སྲིད་པའི་ད་ཕྱུག་པོ་རེད་བ། ཨ་ནི་དཔེ་མི་སྲིད་པའི་ད་གྲ་རྒྱས་པོ་ཅིག་རེད། རེད་བ། ཡིན་པས་ནས་ད་ངེད་ཀྱིས་དེ་རིང་ལོ་རིམ་དྲུག་པའི་གི་ཨ་ནི་སློབ་དེབ་གཞི་བཞག་པའི་ཐོག་ནས་ཨ་ནི་མཛད་པ་འཕྲིན་ལས་སྙིང་བསྡུས་ཤིག་བསྡུས་པ་དང་། ད་ག་ནང་བཞིན་གྱི་ཨ་ནི་ལོ་རིམ་དྲུག་པའི་སློབ་མའི་ལོ་ཚད་ལ་དཔག་པ་ཅིག་ངེད་ཀྱིས་མ་སྙིང་བསྡུས་ཤིག་ཞུས་པ་ཡིན་ན། དང་པོ་དེ་ཨ་ནི་ད་ཆོས་རྒྱལ་མྱ་ངན་མེད་ཁོང་ག་འདྲ་རེ་ཆགས་བསྡད་ཡོད་རེད་ཞེ་ན། ད་འཛམ་གླིང་ནང་ལོགས་ལ་དམག་འཁྲུག་གི་རྒྱལ་ཁ་ཐོབ་པའི་རྗེས་ལ་དམག་འཁྲུག་གི་ལས་ཡོངས་སུ་སྤང་མཁན་གྱི་རྒྱལ་པོ་གཅིག་པུ་དེ་ཆོས་རྒྱལ་མྱ་ངན་མེད་ཆགས་བསྡད་ཡོད་རེད་ཞུ་བ་ཡིན། ད་ག་ནང་བཞིན་གྱི་རྒྱ་གར་གྱི་ལོ་རྒྱུས་ནང་ལོགས་ལ་སྤྱིར་ཁོང་གིས་ད་མཛད་པ་འཕྲིན་ལས་རླབས་ཆེན་པོ་ཞེ་པོ་ཅིག་བསྐྱངས་ཡོད་པའི་ནང་ལོགས་ནས་ད་ཁོང་དེ་ཨ་ནི་རྒྱ་གར་གྱི་ཨ་ནི་རྒྱལ་ཁབ་ཡོངས་སུ་རྫོགས་པ་གཅིག་གྱུར་འདུ་ཐུབ་མཁན་གྱི་ཨ་ནི་རྒྱལ་པོ་དང་པོ་དེ་ཡང་ཆོས་རྒྱལ་མྱ་ངན་མེད་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་ད་ཆོས་ཕྱོགས་ཐོག་ནས་བརྒྱུད་པ་ཡིན་ན། ཨ་ནི་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པའི་གི་ཆོས་དེ་ཨ་ནི་གཞུང་འབྲེལ་གྱི་ཆོས་ལུགས་སུ་བསྒྱུར་གནང་བ་མ་ཚད། ཨ་ནི་ཁོང་གིས་ད་རྒྱལ་སྤྱི་ལ་ཨ་ནི་ནང་པའི་ཆོས་དེ་ད་དར་སྤེལ་བྱེད་ཐུབ་མཁན་གྱི་ཨ་ནི་རྒྱལ་པོ་དེ་ཆོས་རྒྱལ་མྱ་ངན་མེད་ཆགས་བསྡད་ཡོད་རེད་བ། ད་ཆོས་རྒྱལ་མྱ་ངན་མེད་ཀྱི་ད་ཁོ་རང་གི་ཨ་ནི་སྐུ་གི་ད་ཁོ་རང་གི་ད་སོ་སོའི་གི་སྐུ་ཚེ་གི་མཛད་པ་འཕྲིན་ལས་ནང་ལོགས་ནས་ད་སྟོད་ཆ་དེ་ཚང་མ་ག་རེ་ཆགས་འདུག་ལབ་ན། ད་རྒྱལ་ཁབ་འཛིན་སྐྱོང་དེ་དམག་འཁྲུག་གི་ལམ་ནས་དང་གཅིག་གི་དེ་འདྲའི་ཆགས་འདུག་ར། དེ་ནས་ཁོང་གི་སྐུ་ཚེ་སྨད་ཆ་དེ་ད་ཆོས་ཀྱི་ཐོག་ནས་རེད་བ། ཆོས་ཤིག་སྐྱོང་། མི་མང་ལ་ནི་མ་འཛིན་སྐྱོང་དེ་ཆོས་ཀྱི་ཐོག་ནས་གནང་བ་དང་། ཨ་ནི་ཆོས་ལུགས་ཀྱི་དར་སྤེལ་བྱས་ནས་ད་གང་ལྟར་ཁོང་གིས་ཨ་ནི་སོ་སོའི་གི་འཁོར་འབངས་དང་རྒྱལ་ཁབ་སྤྱི་ལ་ཡང་ཆོས་དར་སྤེལ་བྱས་ནས་ཨ་ནི་འབངས་མི་སེར་རྣམས་ཨ་ནི་རྒྱལ་སྲིད་ཆོས་བཞིན་སྐྱོང་མཁན་གྱི་རྒྱལ་པོ་དང་པོ་དེ་ཆགས་བསྡད་རེད་ཞུ་ཡ་ཡིན། ལགས་སོ། ད་དེ་རིང་གི་ངའི་འཆད་ཁྲིད་ད་ག་རང་མཇུག་སྒྲིལ་བ་ཡིན། ཨ་ནི་རྣམ་པ་ཚོ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན།